བྱེད་བཞིན་པ་ཟེར་བ། བྱས་ཙང་བྱེད་བཞིན་པ་ཟེར་ཏག་ཏག་ལ་ཡོད་དོ། བྱ་བ་དེ་བྱེད་བཞིན་པའི་དུས་ད་ལྟ་བ་ཟེར་བ། བྱེད་བཞིན་པའི་དུས་ད་ལྟ་བ་ཟེར་ནོ་ཏག་ཏག་གོ་ལ་ཡོད་དོ། ག་རེ་ཟེར་ན་བྱེད་བཞིན་པའི་དུས་ད་ལྟ་བ། ད་དེ་འདྲ་ང་ཚོ་མི་ཚེ་ནང་བེད་སྤྱོད་ཧ་ཅང་ཆེན་པོ་ཡོད་རེད་བ། བྱེད་བཞིན་པའི་དུས་ད་ལྟ་བ། ད་འདི་ག་འདྲ་རེད་ཟེར་ན་ཨ་ནི་བྱེད་བཞིན་པའི་དུས་ད་ལྟ་བ་འདི་ལ་ཨ་ནི། བྱེད་བཞིན་པའི་དུས་ད་ལྟ་བ་དེ་ལ། ད་བྱེད་བཞིན་པའི་དུས་ད་ལྟ་བ་ལ་ཨ་ནི་ངེས་པར་ཨ་ནི་རོ་ཤེས་དགོས་པའི་ཨ་ནི་གནད་དོན་གསུམ་ཐམ་པ་ཡོད། གནད་དོན་གསུམ་ཐམ་པ་ཁ་སང་ཞུས་པ་ནང་བཞིན་གཅིག་པ་གཅིག་རྐྱང་རེད། གནད་དོན་དང་པོ་དེ་ག་རེ་ཟེར་ན། འདི་རེད། གོ་དོན། གོ་དོན་དེ་རེད། Present continuous ཟེར་ན་ག་རེ་ལབ་རེད། བྱེད་བཞིན་པའི་དུས་ད་ལྟ་བ་ཟེར་ན་ག་རེ་ལབ་དགོས་རེད་རོ། ག་རེ་ལབ་དགོས་རེད། གཅིག་བྱས། གནད་དོན་གཉིས་པ་དེ། བྱེད་བཞིན་པའི་དུས་ད་ལྟ་བ་ཟེར་དེ་ག་པར་བེད་སྤྱོད་བཏང་དགོས་ཟེར་བ། བེད་སྤྱོད་ག་པར་བཏང་དགོས་ཟེར། Use, meaning བྱས། Use བྱེད་རོ། དེ་ནས་གསུམ་པ་དེ་ད་ག་རེ་བ། བྱེད་བཞིན་པའི་དུས་ད་ལྟ་བ་དེ་ཚིག་གྲུབ་ག་འདྲས་སེ་གྲུབ་དགོས་རེད། ཚིག་གྲུབ་ག་འདྲས་སེ་གྲུབ་ནས་ཨ་ནི་ང་ཚོ་སྐད་ཆ་བཤད་དགོས་རེད། བེད་སྤྱོད་ག་འདྲས་བཏང་དགོས་རེད། དེ་གསུམ་དེ་ང་ཚོ་ས་བཅད་ཆེན་པོ་སྡོམ་འདྲ་བོ་ཞིག་རྒྱག་བཞག་ན་སྡོམ་ཆེན་པོ་གཅིག་གསུམ་རོ། གོ་དོན་དང་བེད་སྤྱོད་གཉིས་དེ་ལས་སླ་བོ་རེད། དེ་གཉིས་ལས་སླ་བོ་རེད། ད་ཚིག་གྲུབ་བཟོ་ཚུལ་དེ་ང་ཚོ་རྙོག་དྲ་ཚ་ཤོས་དེ་རེད་བ། ཡིན་ན་ལ་ present continuous བྱེད་བཞིན་པའི་དུས་ད་ལྟ་བ་ལ་དཀའ་ངལ་ད་ག་ཚོད་འཕྲད་ཀྱི་མ་རེད་དྲན་གྱི་འདུག་ཁ་སང་ང་ཚོ་བདུན་ཕྲག་དང་པོ་དེ་ནང་ལ་ང་ཚོ་ཡག་པོ་ཞིག་སྦྱངས་ཡོད་རེད་བ། དེ་ང་ཚོ་དཔེ་ག་ཚོད་རྨང་གཞི་འདྲ་བོ་ཡག་པོ་ཞིག་བཏིང་ཐུབ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ངས་དཀའ་ངལ་འཕྲད་ཀྱི་མ་རེད་དྲན་གྱི་འདུག་ད་གང་ལྟར་སྡོམ་ཆེན་པོ་འདྲ་བོ་ཞིག་གོ་དོན་དང་བེད་སྤྱོད་དང་ཨ་ནི་ཚིག་གྲུབ་གྲུབ་ཚུལ་ཟེར་བ་དེ་གསུམ་དེ་ལ་རྣམ་པ་ཚོ་འདི་འདྲ་ཞིག་ཡོད་བསམ་པ། ད་ང་ཚོ་བྱེད་བཞིན་པའི་དུས་ད་ལྟ་བ་ངེས་དགོས་ཡ་གནད་དོན་གསུམ་ཆེན་པོ། གནད་དོན་ཆེན་པོ་གསུམ་དེ་རེད་བསམ་རེད་བ། ཨོ་ཁེ། ད་གོ་དོན་དེ་རེད། ད་གོ་དོན་དེ་ག་རེ་རེད་ཟེར་ན། Meaning ཟེར་བ། གོ་དོན་དེ་ག་རེ། དང་པོ་གོ་དོན་དེ་ག་རེ་ཟེར་ན། Talking about what people are doing. Talking ཟེར་ནས་བཤད་དགོས་རེད། བཤད་ཀྱི་ཡོད་རེད། ཚིག་དེ་སྟོན་གྱི་ཡོད་རེད། གོ་དོན་ག་རེ་སྟོན་གྱི་ཡོད་རེད། About what people are doing. མི་དེ་ཚོ་ད་ལྟ་ག་རེ་བྱེད་ཀྱི་འདུག་ད་ལྟ་ག་རེ་བྱེད་ཀྱི་འདུག་དེ་བཤད་དགོས་རེད། ད་ལྟ་རང་རེད། ད་ལྟ་ང་གཉིས་སྐད་ཆ་བཤད་བཞིན་པའི་སྐབས་སུ་ག་རེ་བྱེད་ཀྱི་འདུག་མི་དེ་ཚོ་ག་རེ་བྱེད་ཀྱི་འདུག་ཁོང་ཚོ་ག་རེ་བྱེད་ཀྱི་འདུག They are reading books. ཁོང་ཚོ་དེབ་ཀློག་བསྡད་ཤག་ད་ལྟ་ང་ཚོ་སྐད་ཆ་བཤད་བཞིན་པའི་སྐབས་སུ་མི་འདི་ཚོ་ག་རེ་བྱེད་ཀྱི་འདུག་དེབ་ཀློག་བསྡད་ཤག་ད་ལྟ་ང་ཚོ་སྐད་ཆ་བཤད་བཞིན་པའི་སྐབས་སུ་ཁོ་གཉིས་ག་རེ་བྱེད་ཀྱི་འདུག་ཁོ་གཉིས་ཊི་ཝི་ལྟ་བསྡད་ཤག་ད་ལྟ་ང་ཚོ་སྐད་ཆ་བཤད་བཞིན་པའི་སྐབས་སུ་སྤུ་གུ་འདི་ག་རེ་བྱེད་ཀྱི་འདུག Bicycle ཞོན་བྱས་འགྲོ་བསྡད་ཤག་ད་ལྟ་ང་ཚོ་སྐད་ཆ་བཤད་བཞིན་པའི་སྐབས་སུ་འདི་ན་རི་འདི་ག་རེ་བྱེད་ཀྱི་འདུག་ཨོ། གཞས་ཉན་གྱི་བསྡད་བསྡད་ཤག་རེད་བ། གཞས་ཉན་གྱི་བསྡད་བསྡད་ཤག་ད་དེ་ལ་བེད་སྤྱོད་གནང་རེད་བ། བཤད་བཞིན་པའི་སྐབས་སུ་ཟེར་བ། དོན་དག་གཙོ་བོ་དེ་རེད། ད་བཤད་བཞིན་པའི་སྐབས་སུ་ང་ཚོ་བཤད་བཞིན་པའི་སྐབས་ད་ག་རང་ལ་ཨ་ནི་བྱ་བ་ཅིག་བྱེད་བཞིན་པ། བྱ་བ་དེ་སུས་བྱས་ནས་འགྲིག་གི་རེད། གང་ཟག་སུས། ང་ཚོ་བྱེད་པ་པོ་བདུན་ཡོད་པ། བྱེད་པ་པོ་བདུན་གྱིས་སུས་བྱས་ན་འགྲིག་གི་རེད། གང་ལྟར་མ་ལྟར་ང་ཚོ་བཤད་བཞིན་པའི་སྐབས་སུ་ལ་བྱ་བ་དེ་བྱེད་བཞིན་པ་ཡིན་ན། དེའི་སྐབས་སུ་ལ་ང་ཚོ་འགྲེལ་བཤད་རྒྱག་དུས་ཙམ་པ་ལ། ཨོ་ཕ་གི་མི་དེ་ཁ་ལག་ཟ་བསྡད་ཤག་ཟེར་ལབ་རེད་བ། ང་ཚོ་ཨོ་ཕ་གི་མི་དེ་ཕ་ནས་མར་འགྲོ་གི་འདུག་ཟེར། འགྲོ་གི་འདུག་ལབ་རེད། བློ་བཟང་ཕ་ནས་མར་འགྲོ་གི་འདུག་ཟེར། ང་ཚོ་ད་ལྟ་སློབ་ཁྲིད་བྱེད་བཞིན་པའི་སྐབས་སུ་ཕ་ནས་མར་བློ་བཟང་འགྲོ་གི་འདུག་ངས་ཁོ་ཚོ་ལབ་རེད། ཝེ། རྒན་ལགས་རྣམ་པ་ཚོ་གཅིག་གཟིགས་དང་། བློ་བཟང་ཕ་ནས་མར་འགྲོ་གི་འདུག་ཟེར་ན། རྒན་ལགས་རྣམ་པ་ཚོ། See, བློ་བཟང་is going ཟེར་ལབ་རེད་བ། བློ་བཟང་is འགྲོ་གི་འདུག་ཟེར་ལབ་རེད་བ། ཨོ་ཁེ། ད་དེ་འདྲའི་སྐབས་སུ་བཤད་བཞིན་པའི་སྐབས་སུ་ལ་བེད་སྤྱོད་དངོས་གནས་བཏང་དགོས་ས་དེ་རེད་ཟེར་བ། ཨོ་ཁེ། ད་དེ་སྒང་ལ་ཡང་ན་གཞན་དག་ཅི་ཡོད་རེད། ད་མང་པོ་བེད་སྤྱོད་བཏང་དགོས་རེད་བ། གང་ཡིན་ཟེར་ན། མ་འོངས་པ་ལ་དཔེར་ན་སང་ཉིན་འདྲ་བོ་ཞིག་ཡིན་ན། སང་ཉིན་ང་སྐུ་ཞབས་ནང་འགྲོ་ཡ་ངེས་པ་ཡིན་ན། ང་སྐུ་ཞབས་ནང་འགྲོ་ཡ་ངེས་པ་རེད་ད། རེད་བ། སང་ཉིན་ང་མའི་སོར་འགྲོ་ཡ་ངེས་པ་རེད་ད། སང་ཉིན་ང་སྐུ་ཞབས་ནང་འགྲོ་ཡ་མའི་སོར་འགྲོ་ཡ་ངེས་པ་ཡིན་ཙང་ངས་ག་རེ་བེད་སྤྱོད་བཏང་ཆོག་ཟེར་ན། Present continuous བེད་སྤྱོད་བཏང་ཆོག་གི་རེད་ཟེར། ག་རེ་ཟེར་ན། ཨ་ནི་ངས་དེ་སྐད་ཆ་མ་འོངས་པ་ལ་བྱ་བ་དེ་བྱུང་གི་ཡོད་རེད་དེ། བྱ་བ་དེ་ད་ལྟ་བྱུང་གི་མ་རེད། མ་འོངས་པ་ལ་བྱུང་གི་རེད་དེ། བྱུང་བ་དེ་ངེས་པ་རེད། བྱུང་ཙང་ཨ་ནི་ངེད་ཀྱི་ present continuous ཨ་ནི་བྱེད་བཞིན་པའི་ད་ལྟ་བ་དེ་བེད་སྤྱོད་བཏང་ན་འགྲིག་གི་རེད། དཔེར་ན། I am going to Mysore tomorrow. ང་སང་ཉིན་སྐུ་ཞབས་མའི་སོར་ལ་འགྲོ་གི་ཡིན། ངེས་པའི་བྱ་བ་དེ་རེད་བ། ངེས་པའི་བྱ་བ་ཟེར་ལ་བེད་སྤྱོད་བཏང་ཆོག་གི་རེད། ཨོ་ཁེ། ད་ང་ཚོས་བོད་སྒང་གི་དེ་ཅི་བྲིས་བཞག་ཡོད་རེད་བ། དེ། བྱ་བ་ཞིག་ཟེར་བ། ད་ལྟ་ང་ཚོས་སྐད་ཆ་བཤད་བཞིན་པའི་ཟེར་བ། ད་བཤད་དང་འཆད་བཞིན་པ་ཟེར་བྲིས་ར། ང་ཚོས་གོ་བ་ཡག་པོ་རག་ཡ་ཆེད་དུ་ར། བཤད་བཞིན་པའི་སྐབས་སུ་འབྱུང་བཞིན་པ། བྱ་བ་དེ་འབྱུང་བཞིན་པ། གཙོ་བོར་བསྟན་བྱེད་ཀྱི་དུས་ད་ལྟ་བའི་བརྗོད་པ་རྣམས་ལ་ཨ་ནི་བྱེད་བཞིན་པའི་དུས་ད་ལྟ་བ་ཟེར་བ་རེད། དངོས་གནས་ཀྱི་ད་སྤྱི་ཡོངས་ཀྱི་ད་གོ་དོན་དེ་འདི་རེད་བ། ང་ཚོ་བྱ་བ་ག་འདྲ་ཞིག་ཡིན་ན། ང་ཚོ་ད་ལྟ་སྐད་ཆ་བཤད་བཞིན་པའི་སྐབས་དེ་ག་རང་ལ་གཙོ་བོར་ཕར་འབྱུང་དེ་དེ་གཙོ་བོ་བསྟན་བྱེད་ཀྱི་ཨ་ནི་བརྗོད་པ་ཚོ། དུས་ད་ལྟ་བའི་བརྗོད་པ་ཚོ་ལ་ཨ་ནི་ང་ཚོ་ག་རེ་ཟེར་བ་ཟེར་ན། བྱེད་བཞིན་པའི་དུས་ད་ལྟ་བ་ཟེར་ལབ་དགོས་རེད། རེད་བ། ད་གཉིས་པ་ཞིག་རེད། ད་ང་སྤྱིར་བཏང་ན་མང་པོ་ཡོད་རེད། ད་ང་ཚོ་བྱེད་བཞིན་པའི་དུས་ད་ལྟ་བ་དེ་བེད་སྤྱོད་བཏང་ས་མང་པོ་རེད། གཙོ་བོ་རྒྱབ་པ་དེ་ད་འདི་རེད། ད་བརྒྱ་ཆ་80་དང་ད་འདི་ཚོ་འདི་གཉིས་རྐྱང་རྐྱང་བེད་སྤྱོད་བཏང་དགོས་རེད། སྐབས་རེ་ཟེར་བ། བྱ་བ་ཞིག་མ་འོངས་པར་བྱ་ངེས་པ་སྟོན་བྱེད་ལ་འཇུག་པའང་ཡོད་ཟེར་བ། སྐབས་རེ་ར། སྐབས་རེ་སྐབས་རེ་མཚམས་རེ་ཨ་ནི་མ་འོངས་པ་ལ་བྱ་བ་ཞིག་ཨ་ནི་ངེས་པ་ཡིན་པ། བྱ་བ་ཅིག་བྱ་བ་དེ་བྱེད་ངེས་པ་ཡིན་པ། བྱ་ངེས་པ་ཡིན་པ། བྱ་བ་དེ་བྱེད་ངེས་པ་ཡིན་པ། ཨ་ནི་དེ་སྟོན་བྱེད་ལ་འཇུག་པ་ཡོད་རེད། འདི་སོང་བ། གོ་དོན་དེ་ག་རེ་ཟེར་ན་འདིར་ད་ཧ་གོ་ཟེར་བ། ང་ཚོ་བྱ་བ་ཞིག་ད་ལྟ་ང་ཚོ་སྐད་ཆ་བཤད་བཞིན་པའི་སྐབས་སུ་ཕ་གི་བྱུང་བཞིན་པ། བྱ་བ་དེ་འགོ་བཙུགས། འགོ་དུས་འདས་པ་ནས་བཙུགས། ཨ་ནི་ བྱ་བ་དེ་མཇུག་མ་རྫོགས་པ་ཅིག་ད་ལྟ་བྱེད་བཞིན་པ་ཞིག་སྐབས་སུ་ལ་ཨ་ནི་གང་ན་མ་ན་གཙོ་བོ་དེ་དུས་ཨ་ནི་བྱེད་བཞིན་པའི་དུས་ད་ལྟ་བ་ཟེར་དེ་དེ་བསྟན་དགོས་རེད་ཟེར་ན། ཨ་ནི་དམིགས་བསལ་ཡང་སྐབས་རེ་སྐབས་རེ་མ་འོངས་པ་ལ་ཨ་ནི་བྱ་བ་དེ་བྱེད་པ་ངན་པ་དེ་འདྲ་ལ་བསྟན་པ་ཡོད་རེད་ཟེར་བ། ཨོ་ཁེ། ད་གོ་དོན་དེ་དེ་ཡིན་ད་རེད་བ། ཨོ་ཁེ། གོ་དོན་དེ་བྱས། ཨ་ནི་བེད་སྤྱོད་ད་བེད་སྤྱོད་ག་འདྲ་བཏང་དགོས་རེད་ཟེར་ན། ཡུ་སི་ལ་བེད་སྤྱོད་ག་འདྲ་བཏང་དགོས་ཟེར་ན་ད་འདི་བ་དེ་རེད་བ། ཨོ་ཁེ། ག་འདྲ་བཏང་དགོས་རེད་ཟེར་ན། དཔེར་ན་ད་འདི་ལ་ཕ་སི་ཊི་ང་ཚོ་ཊའིམ་ལའིན་དེ་འདི་ཡིན་ད། དུས་ཀྱི་མདའ་དེ་འདི་ཡིན་ད་རེད་བ། དུས་ཐིག་ཟེར་གི་རེད་བ། དུས་ཐིག་ང་ཚོ་དུས་ཐིག་དེ་ལ་ཨིན་ཇི་མིན་ཇི་ལྟ་དགོས་གལ་ཆེན་པོ་རེད། ད་ཨིན་ཇི་གི་དུས་ཐིག་ཟེར་དེ་ཨིན་ཇི་གི་དག་ཡིག་ནང་ལ་དཔེ་གལ་ཆེན་པོ་བརྩི་གི་རེད། དེ་འདྲ་ཡིན་དུས་དུས་ཐིག་དེ་ག་རེ་ཟེར་ན་འདི་རེད། པ་སི་ཊི་དུས་འདས་པ་རེད། པི་རི་ཛེན་ཊི་དུས་ད་ལྟ་བ། འདི་ནི་མ་དམར་པོ་ཞིག་འཐེན་ད་འདི། པི་རི་ཛེན་ཊི་དུས་ད་ལྟ་བ་འདི། ཨ་ནི་ཕིའུ་ཅར་མ་འོངས་པ་འདི་འདི་རེད་དོ། བྱས་ཙང་ད་འདི་ང་ཚོ་གི Tony is writing a book. ཊོ་ནི་གིས། ཊོ་ནི་ཟེར་ན་མི་ཞིག་མིན་རོ། ཊོ་ནི་གིས་ད་ལྟ་དེབ་བྲིས་ཀྱི་འདུག་དེབ་ཞིག་བྲིས་ཀྱི་འདུག Tony is writing a book. ཊོ་ནི་གིས་ད་ལྟ་ཨ་ནི་དེབ་ཞིག་བྲིས་ཀྱི་འདུག Ongoing activity now. ད་ལྟ་བྱུང་བསྡད་ཀྱི་ཡོད་རེད་ད། དུས་ད་ལྟ་བ་འདིར་བྱུང་བསྡད་ཀྱི་ཡོད་རེད། འདི་སོང་ཨ། འདི་དུས་ད་ལྟ་བ་འདིར་བྱུང་བསྡད་ཀྱི་ཡོད་རེད་ད། བེད་སྤྱོད་འདིར་བཏང་དགོས་རེད། ག་པར་བཏང་དགོས་ཟེར་ན་བེད་སྤྱོད་དུས་ད་ལྟ་བ་བྱ་བ་ཅིག་བྱུང་བཞིན་པའི་སྐབས། ཊོ་ནི་གིས་དེབ་བྲིས་བཞིན་པའི་སྐབས་རེད་ཤག་ཟེར་ཙང་། Tony is writing a book ཟེར་ནས་བྲིས་ང་ཚོ་ལབ་དགོས་རེད་ཟེར་བ། འདི་སོང་ཨ། ཨོ་ཁེ། དེ་ང་ཚོ་བརྗོད་པ་དང་པོ། ང་ཚོ་གོ་དོན་དང་པོ་དེ་འགྲོ་ས་དེ་དེ་ཅིག་བེད་སྤྱོད་བཏང་ས་ཅིག་ཨོ་ཁེ། གོ་དོན་གཉིས་པ་དེ། We are moving to Ireland next year. ལོ་རྗེས་མ་ལ་ང་ཚོ་ཨའི་ལན་ལ། ཨའི་སི་ལན། ཨའི་སི་ལན་ཟེར་ཁ་ཤས་ཨའི་ལན་ཟེར། ཨི་སི་ལན། ཨའི་སི་ལན། ཨའི་སི་ལན་ཟེར་ད་རྒྱལ་ཁབ་ཅིག་མིན་རེད་བ། འོ་དེ་ལ་ང་ཚོ་ཕར་སྤོ་འགྲོ་གི་ཡིན་ཟེར། We are moving. སྤྱིར་བཏང་མུ་ཝིང་ཟེར་ན་འགུལ་བ་ར། ང་ཚོ་འགུལ་སྐྱོད་རྒྱག་གི་ཡིན་ཟེར་ན་ག་རེ་ཟེར། དེ་ལབ་གི་མ་རེད་བ། ག་རེ་ཟེར་ན་ང་ཚོ་སྤྱིར་བཏང་འགུལ་སྐྱོད་རྒྱག་གི་ཟེར་ན་དེ་ཨའི་ལན་ལ་འགུལ་སྐྱོད་རྒྱག་གི་ཡིན་ཟེར་ན་ད་ཁྱད་མཚར་འགྲོ་གི་རེད་ད། ཨའི་སི་ལན་ལ་འགུལ་སྐྱོད་རྒྱག་གི་ཡིན་ཟེར་ཁྱད་མཚར་འགྲོ་གི་རེད་ད། ད་དེ་ག་རེ་ཟེར་བ་ཟེར་ན་ང་ཚོ་སྤོས་འགྲོ་གི་ཡིན་ཟེར། ང་ཚོ་ལོ་རྗེས་མ་ལ་ཨའི་སི་ལན་ལ་ཕར་ག་ས། ཨའི་སི་ལན་ཟེར་བ་རེད། ཨའི་སི་ལན་ལ་ཕར་སྤོ་གི་ཡིན། དེ་བྱ་བ་དེ་ད་ལྟ་ཅིག་ཡོད། We are moving རེད་དོ། We are moving. We are moving ཟེར་བ། We are moving ཟེར་ཡ་དེ་འདི་རེད་ད། Present continuous རེད་ད། ཧ་གོ་ཟེར་བ། Present continuous ཞུ་བཞིན་པའི་བྱ་བ་དེ་བྱེད་བཞིན་པའི་ད་ལྟ་བ། བྱེད་བཞིན་པའི་ད་ལྟ་བ་རེད། Is writing ཟེར་ན་བྱེད་བཞིན་པའི་ད་ལྟ་བ་རེད། ཨོ་ཁེ། ཡིན་ན་ལས། ད་ལྟ་ཁོང་ཚོ་འགུལ་སྐྱོད་སྤོ་འགྲོ་གི་འདུག་ཨའི་ལན། ཨའི་སི་ལན། ཨི་སི་ལན་ལ་ཕར་སྤོ་གི་འདུག་སྤོ་གི་མི་འདུག་ག་དུས་སྤོ་ཡ་རེད་ཟེར། Next year རེད་ཟེར། ལོ་རྗེས་མ་རེད་ཟེར། དེ་ངེས་པ་རེད། ངེས་པ་ཡིན་ཙང་། Future planned activities. ལོ་རྗེས་མ་ལ་ག་ས་ད་མ་འོངས་པ་ལ། ཕིའུ་ཅར་ལ་ནི་མ་འོངས་པ་ལ། ཨ་ནི་པི་ལན་ཟེར་ན། པི་ལན་ཟེར་ན་ང་ཚོ་འཆར་གཞི་སྒྲིག་པ། ཨེག་ཊི་བི་ཊི་རེད་བ། ཨེག་ཊི་བི་ཊི་ཟེར་ན་བྱ་བ། བྱེད་སྒོ། བྱེད་སྒོ་འཆར་གཞི་སྒྲིག་པ། མ་འོངས་པ་ཨ་ནི་འཆར་གཞི་སྒྲིག་པའི་བྱེད་སྒོ་དེ་ཚོ་ལ་ཨ་ནི་བེད་སྤྱོད་བཏང་ཆོག་གི་རེད། གང་ལྟར་མ་ལྟར་ད་མ་འོངས་པ་ལ་ངེས་པར་རེད་བ། བྱ་བ་དེ་བྱེད་པ་ངེས་པ་དེ་ལ་ཨ་ནི་ང་ཚོ་བེད་སྤྱོད་བཏང་ཆོག་གི་རེད། ཨོ་ཁེ། ད་གོ་དོན་དང་བེད་སྤྱོད་བཏང་ས་གཉིས་དེ་དེར་དང་ང་ཚོ་སི་ལའིཌ་འདིའི་སྒང་ལ་འགྲོ་ས་རེད། དེ་འདྲ་དུས་ཙམ་པ་རྣམ་པ་ཚོ་གིས་ཡང་མགོ་མ་ཚོས་པ་དེ་འདྲ་བྱུང་སོང་ན་རྗེས་ལ་ཨ་ནི་ཡང་སྒྲ་འཇུག་བྱེད་ཡ་སོགས་ཡང་ཏོག་ཙམ་ཉན་ན་ཕན་ཐོགས་ཡོད་དྲན་འདུག་ར། ཨོ་ཁེ། འདི་གཉིས་དེ་སྟབས་བདེ་རུ་ཟེར། ཨོ་ཁེ། ད་ང་ཚོ་ཚིག་གྲུབ་གྲུབ་ཚུལ་དེ་རེད། ཚིག་གྲུབ་གྲུབ་ཚུལ། ཁ་སང་ང་ཚོ་མ་ངེས་པའི་དུས་ད་ལྟ་བ་སྐབས་སུ་ལ་ཚིག་གྲུབ་གྲུབ་ཚུལ་གསུམ་ཡོད་པ། གཅིག་པ་གཅིག་རྐྱང་རེད་བ། དཔེར་ན། གྲྭ་པ་དེ་ག་རེ་བྱེད་ཀྱི་འདུག་གྲྭ་པ་དེ་དེབ་ཀློག་བསྡད་ཤག་རེད་བ། དཔེ་ཆ་ཀློག་བསྡད་ཤག་ཨོ་ཁེ། གྲྭ་པ་དེ་དཔེ་ཆ་ཀློག་བསྡད་ཤག་བྱས་ཙང་གྲྭ་པ་དེ་དཔེ་ཆ་ཀློག་བསྡད་པ་དེ་ང་ཚོ་གི་བརྗོད་པ་གསུམ་ག་ལ་སྐད་ཆ་བྱེད་ཀྱི་རེད། ག་རེ་ཟེར། ཨ་ནི་ངས་དྲིས་ཀྱི་རེད། གྲྭ་པ་དེ་གིས་དེབ་ཀློག་གི་འདུག་པས། ད་ལྟ་གྲྭ་པ་དེ་ད་ལྟ་དེབ་ཀློག་གི་འདུག་པས་སྐད་ཆ་གཅིག་དྲིས། དེ་ལ་ལན་གཉིས་ཡོད་རེད། གྲྭ་པ་དེ་དེབ་ཀློག་གི་འདུག་ལན་གཅིག་ལན་གཉིས་པ་དེ་ག་རེ་ཟེར་ན། གྲྭ་པ་དེ་དེབ་ཀློག་གི་མི་འདུག་ལན་གཉིས་རྒྱབ་རེད་བ། ལན་གཉིས། བྱས་ཙང་བརྗོད་པ་གསུམ་རེད། བརྗོད་པ་དང་པོ་དེ་ཨ་ནི་ང་ཚོ་སྒྲུབ་པའི་བརྗོད་པ། སྒྲུབ་པའི་སྒོ་ནས་བརྗོད་པ། ཁོས་དེབ་ཀློག་གི་འདུག་ཁོས་དེབ་ཀློག་གི་འདུག་ཀློག་བཞིན་པ་རེད། ཁོས་དེབ་ཀློག་བཞིན་པ་རེད་ཤག་ཨ་ནི་ཁོས་དེབ་ཀློག་གི་མི་འདུག་ད་ལྟ་ཀློག་གི་མི་འདུག་ཀློག་བཞིན་པ་རེད་མི་འདུག་ཨོ་ཁེ། གསུམ་པ་དེ་ལ་དྲི་བའི་སྒོ་ནས་ཁོས་དེབ་ཀློག་བཞིན་པ་རེད་འདུག་པས། འདི་སོང་། ང་ཚོ་བརྗོད་པ་དེ་ལ་ཚིག་གྲུབ་གྲུབ་ཚུལ་དེ་ལ་གསུམ། སྒྲུབ་པའི་བརྗོད་པ། དགག་པའི་བརྗོད་པ། ཨ་ནི་དྲི་བའི་བརྗོད་པ། དང་པོ་དེ་ལ་ཨེ་ཕི་ར་མེ་ཊིབ་ཟེར། ཡང་མིན་ན་པོ་སི་ཊིབ་སེན་ཊེན་སི། ནེ་གེ་ཊིབ་སེན་ཊེན་སི། ཨ་ནི་ཀུ་ཨེ་སི་ཊན། ཀུ་ཨེ་སི་ཊན་སེན་ཊེན་སི་རེད་བ། ཨོ་ཁེ། འདི་ཟེར་བ། ཡ། ད་འདི་གསུམ་པ་དེར་ད་གྲུབ་ཚུལ། ཚིག་གྲུབ་གྲུབ་ཚུལ་དེ་ལ་ང་ཚོ་རྩ་བའི་ས་བཅད་འགྲོ་ཡིན་ན་ས་བཅད་གསུམ་པ་དེ། ས་བཅད་དང་པོ་གཉིས་པ་དེ་འགྲོ་ཚར་བ་བྱས། ད་གསུམ་པ་དེ་ལ་ཁོ་ནང་གསེས་འགྲོ་བའི་གསུམ་ཡོད་རེད། ག་ཚོད་སྒྲུབ་པའི་སྒོ་ནས་བརྗོད་པ་གྲུབ་ཚུལ། དགག་པའི་སྒོ་ནས་བརྗོད་པ་གྲུབ་ཚུལ། ཨ་ནི་དྲི་བའི་སྒོ་ནས་བརྗོད་པ་གྲུབ་ཚུལ་གསུམ་ཡོད་རེད། ད་འདི་གསུམ་རེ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 ་ནས་ང་ཚོ་སྦྱངས་ཚར་རེད་ཙམ་པ་ལ། ཨ་ནི་ང་ཚོ་ག་རེ་བྱས་ནས་བྱེད་བཞིན་པའི་དུས་ད་ལྟ་བ་དེ་ཤེས་འགྲོ་གི་ཡོད་རེད། ཨོ་ཁེ། རྣམ་པ་ཚོ། ད་བྱེད་བཞིན་པའི་དུས་ད་ལྟ་བ་ལ་ཐ་སྙད་ག་རེ་ཟེར་ན། Present continuous tense རེད་བ། ཊེན་སི། ཊེན་སི་ཟེར་ན་དུས་གསུམ། ཀོན་ཊི་ནིའུ་སི་ཟེར་ན་རྒྱུན་མཐུད་པ། པི་རི་ཛེན་ཊི་ན་དུས་ད་ལྟ་བ། ཀོན་ཊི་ནིའུ་སི་ཟེར་ན་བྱེད་བཞིན་པ་རེད་བ། ད་བྱ་བ་ཅིག་བྱུང་བཞིན་པ། བྱས་ཙང་ང་ཚོ་ཨ་ནི་བྱེད་བཞིན་པའི་དུས་ད་ལྟ་བ། བྱེད་བཞིན་པའི་དུས་ད་ལྟ་བ། བྱེད་བཞིན་པའི་དུས་ད་ལྟ་བ། ཐ་སྙད་ད་བར་བེད་སྤྱོད་ན་ར། བྱེད་བཞིན་པའི་དུས་ད་ལྟ་བ། ཨོ་ཀེ། བྱེད་བཞིན་པའི་དུས་ད་ལྟ་བ་ག་རེ་འདུག་ཁོ་གཉིས་འདི་སྦྱངས་བསྡད་ཤག་འདི་དགེ་རྒན་འདི་རེད་ཤག་ཁོ་ཚོ་ག་རེ་བྱེད་ཀྱི་འདུག We are studying English. Studying English. འདི་ཚིག་གྲུབ་དེ་are ཅིག་སླེབས་འདུག་བ། Study ཟེར་ཡ་ཚིག་དེ་main verb དེ་འདི་རེད་བ། དེ་ནས་ing བརྒྱབ་འདུག་བ། འདུག་མི་འདུག་བྱས་ཙང་འདིར་བསམ་བློ་བཏང་བ་ད་ད་are དེ་ཡོད་པ་བྱས། བྱེད་པ་པོ་we རེད་དོ། We are studying English. དེ་ག་རེ་ལབ་ཀྱི་འདུག་ང་ཚོས་དབྱིན་སྦྱང་བཞིན་ཡོད། སྦྱང་བཞིན་སྦྱོང་བཞིན་ཡོད། ད་ལྟ་སྦྱོང་བཞིན་པ། སྦྱོང་བཞིན་པ། བྱེད་བཞིན་པ། བྱེད་བཞིན་པའི་ད་ལྟ་བ། ད་ལྟ་བ་ཡིན་པ་ག་ཞིག་བྱེད་བཞིན་པ། ང་ཚོ་དབྱིན་སྦྱོང་བཞིན་ཡོད། དཔེ་བརྗོད་དཔེ་དེ་འདྲ་འགྲོ་བ་རེད་ད། ཧ་གོ་སོང་རེད་བ། བྱེད་བཞིན་པའི་དུས་ད་ལྟ་བ་ལ་ང་ཚོ་དབྱིན་སྦྱང་གི་ཡོད། དཔེ་ཆ་བཞག་པ་ཡིན་ན། We are studying English. ང་ཚོ་we are studying English ཟེར་ན། Present continuous རེད། བྱེད་བཞིན་པའི་དུས་ད་ལྟ་བ་རེད། དོན་དག་ག་རེ་ཟེར་ན་ང་ཚོས་དབྱིན་ཡིག་སྦྱོང་བཞིན་ཡོད། ད་ལྟ་སྦྱང་བཞིན་པ་རེད། ཨོ་ཀེ། ད་ག་ནང་བཞིན་དཔེ་བརྗོད་ཅིག་ཡོད་དེ་ལ། ད་རྣམ་པ་ཚོ་ཨ་ལས་དང་པོ་ག་འདྲས་འགྲོ་བཞིན་འདུག་ད་དཔེ་བརྗོད་ཟེར་བ། She is walking. མོ་གོམ་པ་རྒྱག་འགྲོ་གི་འདུག་མོ་ཕ་གིར་གོམ་པ་རྒྱག་ཅིག་ཐ་ན་འགྲོ་བསྡད་ཤག་འདུག་མི་འདུག་གོམ་པ་རྒྱག་ཅིག་འགྲོ་བསྡད་ཤག་ཨོ་ཀེ། གོ་དོན་ག་རེ། མོས་གོམ་པ་རྒྱག་འགྲོ་གི་གོམ་པ་རྒྱག་འགྲོ་གི་འདུག་ཟེར་བ། འགྲོ་གི་འདུག་ང་ཚོ་ཁ་སྐད་དག་བྲིས་ར། མོས་གོམ་པ་རྒྱག་ནས་འགྲོ་གི་འདུག་ཟེར་བ། ད་ལྟ་འགྲོ་བཞིན་པ། མོ་ཕ་གིར་འགྲོ་བཞིན་པ། དེའི་སྐབས་སུ་བྱེད་པ་པོ་དེ་ག་རེ་འདུག she རེད་ཤག་ང་ཚོ་ཨ་ནི་helping verb། ཚིག་གྲུབ་ལ་བྱ་ཚིག་ལ་རོགས་པ་བྱེད་མཁན་དེ་ག་རེ་བེད་སྤྱོད་བཏང་ཤག is བེད་སྤྱོད་བཏང་ཤག་དེ་ནས་main verb དེ་བྱ་ཚིག་དངོས་གནས་དེ་ག་རེ་ཤག walk རེད་ཤག་དེའི་རྗེས་ལ་ing བརྒྱབ་ཤག་འདུག་བ། བྱས་ཙང་she is walking ལབ་ན་མོས་གོམ་པ་རྒྱག་ནས་འགྲོ་གི་འདུག་ད་ལྟ་འགྲོ་བཞིན་པ་ཅིག་ཨོ་ཀེ། གཉིས་པ་དེ། He is running. ཁོ་རྒྱུག་ཤར་ལེན་ནས་འགྲོ་གི་འདུག He is running. ཁོ་རྒྱུག་ཤར་ལེན་ནས་འགྲོ་གི་འདུག་ཁོང་རྒྱུག་འགྲོ་གི་འདུག་ཁོང་རྒྱུག་ནས་འགྲོ་གི་འདུག་ཕར་རྒྱུག་ཤར་ལེན་ནས། གོམ་པ་རྒྱག་པ་དང་རྒྱུག་པ་གཉིས་ཁ་ཁ་རེད་ད། ང་ཚོ་ག་རེ་ཟེར་བ་རེད། གཉིས་ཀ་འགྲོ་བ་རེད་བ། གོམ་པ་རྒྱག་ནས་རྒྱུག་པ་ཡིན་ན་གོམ་པ་རྒྱག་ནས་འགྲོ་དགོས་རེད་བ་ད། ཡིན་ན་གོམ་པ་རྒྱག་ཟེར་ན་walk ཟེར་ཡ་དེ་ང་ཚོ་གོམ་པ་རྒྱག་པ་ཟེར་ཡོད། ག་རེ་ཟེར་ན། དཔེར་ན་ང་ཚོ་ཨ་ནི་ཞོགས་ཀས་དང་དགོང་པ་དགོང་དག་ཚོ་ཨ་ནི་དགེ་བཤེས་རྣམ་པ་ཚོ་སྐོར་ར་ཕེབས་དུས་ཙམ་པ་ལ་ཨ་ནི་འདུག་སེ་ལྷོད་ལྷོད་ཅིག་ཕེབས་འགྲོ་གི་འདུག་བ། གོམ་པ་རྒྱག་ནས་འགྲོ་གི་འདུག་རྒྱུག་ཤར་ལེན་གྱི་མི་འདུག་དེ་སེ་མགྱོགས་སེ་སེ་ཅིག་འདུག་འགྲོ་གི་འདུག་དེ་ལ་གོམ་པ་རྒྱག་ནས་འགྲོ་བ་ཟེར། རྒྱུག་ཤར་ལེན་ནས་འགྲོ་བ་ན་དཔེ་ད་རྒྱུག་ཤར་མགྱོགས་པོ་འགྲོ་གི་རེད། ཨོ་ཀེ། ཁོང་རྒྱུག་འགྲོ་གི་འདུག He is running. He is running. ཁོ་དཔེ་ལག་པ་གཉིས་ཕར་གཡུག་ཚུར་གཡུག་བྱས་ནས་དེ་རྐང་པ་ཚོ་ཡར་འདི་བྱས་ནས་འགྲོ་གི་འདུག་མགྱོགས་པོ་འགྲོ་གི་འདུག་ཨོ་ཀེ། འདིའི་སྐབས་སུ་ན་བྱེད་པ་པོ་དེ་he རེད་ཤག་ང་ཚོ་བྱ་བའི་ཚིག་གྲུབ་དེ་ལ་ཨ་ནི་རོགས་པ་བྱེད་མཁན་ཚིག་དེ་ལ་is བྱ་ཤག་དེ་ནས་run ཟེར་ན་རྒྱུག་པ་རེད། དེའི་རྗེས་ལ་ing བྲིས་ཤག་གང་ལྟར་ཨ་ནི་བྱ་ཚིག་གཙོ་བོ་དེའི་རྗེས་ལ་i ཧ་ལོ། ག་རེ་ཆགས་པ་ད། ཧ་ལོ། མེད་པ་ཆགས་སོང་། གོ་མི་འདུག་ད་ལྟ་རྒན་ལགས་ཀྱི་ལའིན་འདི་སྐྱོ་བོ་ཡིན་ས་རེད་པ། ཚང་མ་དེ་འདྲས་ཆགས་རེད། ག་འདྲས་རེད། མ་རེད། རྒན་ལགས་སྐྱོ་བོ་ཡིན་ས་རེད། རྒན་ལགས་སྒྲ་ཆེ་འགྲོ་སོང་། དེ་འདུག་གོ་ཨ། ཨོ་ཡ། ད་སོ་སོ་ཕར་ཕྱི་ལོགས་ཐོན་ད། སོ་སོ་ཕར་ཐོན་དགོས་མ་བསྡད་དེ་ཨ། ཁ་ཁ་བསྡད་ཨ། ཐོན་མ་འགྲོ་ཨ། སྐད་ཆུང་སོང་རེད། སྐད་ཆུང་མང་པོ་མ་རྒྱག་ཅི་རེད། ཅི་རེད། སྐད་ཆ་གསུམ་རེད་ལ་མ་ད། སོ་སོ་ཅི་རེད་ཤེས་མ། དེའི་མེད་དུས་ཕོ་རེ་རྒྱག་མ་ཡ། ག་རེ། Slowly, slowly, just stop. དོན་གྲུབ་མིན་ད་སོ་སོ་ཅི་ནས་བསྡད་དེ་ཡོད་ད། གུ་རུབ་ཀྱི་སུ་ཚ་རེད། ང་ཚོ་ག་ཅི། ལ། གུ་རུབ་ས་ཧ་སུ་ཚ་རེད། Sound, sound stop, sound stop, sound stop. Please silence, silence, please. ངས་ད་ཡག་པོ་འདུག་ཡང་དེ་སྐད་ཆ་བཤད་དེ་ནས་དུས་ཚོད་འཕྲོ་བརླག་འགྲོ་གི་མ་རེད། Full stop. Talking about what people are doing. ཨོ་ཨོ་ཨོ། དེ་རེད། དེ་རེད། Present. What are you doing? Very. ཁོ་རང་ཚོ་ན་ཏག་ཏག་རེད། Present continuous. Short month, please. Present. Stop, please, become. ཧ་ལོ། དགོངས་དག་ང་དེ་ཁ་པར་ཅིག་སླེབས་སོང་། ཁ་པར་ཅིག་རྒྱ་གར་ཅིག་ཁ་པར་ཅིག་ཚང་མ་བཅད་བཞག་སོང་། མི་གཅིག་སྒུག་ལ། ཨོ་ཀེ། རྣམ་པ་ཚོ་གོ་གི་འདུག་གས། གོ་འདུག་གོ་འདུག་གོ་འདུག Yes. ལགས་སོ། ལགས་སོ། དགོངས་དག་ད་འདི་ཁ་པར་དུ་མ་བྱས་ཏེ་ཡར་བཏང་ནས། ཨོ་ཀེ། ད་ང་ཚོ་འདི་ བྱེད་པ་པོ་I, he, ཨ་ནི་Paul, Jane, she, it འདི་ཚོ་གསུམ་དེ། འདི་ཚོ་ཚང་མ་ག་རེ་ཟེར་ན་བྱེད་པ་པོ་རྐྱང་པ་རེད། ཁྱད་ཚིག་རེད། བྱེད་པ་པོ་རྐྱང་པ། བྱེད་པ་པོ་གཅིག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 ་རེད་བ། འདི་ཚོ་ལ་ཨ་ནི་I ཡིན་ན་I am བྲིས། ཁ་སང་ང་ཚོ་ཁྲིད་ཚར་རེད། ང་ཡིན་ཟེར། I am a monk ཟེར་ན་ང་གྲྭ་པ་ཡིན་ཟེར་ལབ་དགོས་རེད་བ། ཡིན་པའི་ཚིག་དེ་ཚིག་བསྟན་དགོས། འདི་སྐབས་སུ་ལ་ཁ་སང་མ་རེད་བ། ད་དེ་རིང་འདི་ཡིན་ཟེར་ལབ་ཡོད་མ་རེད། ད་འདི་བྱ་ཚིག་འདི་རོགས་པ་བྱེད་མཁན་འགྲོ་ཟེར། ཁོ་རོགས་པ་བྱེད་མཁན་འགྲོ་ཟེར། ཧ་གོ་ཚར་བ། ད་ངས་ཨ་ནི་ཕུཊ་བོལ་རྩེ་གི་ཡིན་ཟེར་ལབ་ཡོད་མ་རེད། ངས་ཕུཊ་བོལ་རྩེ་གི་ཡོད་ཟེར་ལབ་དགོས། རྩེ་གི་ཡོད། ད་ལྟ་རྩེ་གི་ཡོད་ཟེར་བསྟན་དགོས་རེད་བ། I am བྱས། ཡང་མིན་ན་ང་ཚོ་འདི་ཐུང་ཐུང་བྲིས་ན་I am ཟེར་བ། འདི་བྲིས་ག་ན་མ་ན་I am བྱས་རེད་བ། དེ་ནས་he, Paul, Jane, she, it ལ་he is། ཁ་སང་ང་ཚོ་ཁོ་རེད་མོ་རེད་ཟེར་གྱི་རེད་བ། He is a monk. ཁོ་གྲྭ་པ་རེད་ཟེར་བ། is ད་གར་ཐོབ་རེད་བ། is ཁ་སང་ཉི་མ་ག་ས་ཐོབ་ད་གར་གཅིག་པ་གཅིག་རྐྱང་བྱས། དེ་ནས་you, we, they, Mark and Sue, Paul and I། ང་དང་Paul ཟེར་དེ་རེད་བ། ང་དང་Paul ཟེར། དེ་ཚོ་ཚང་མ་གི་མང་ཚིག་དེ་ཚོ་གི་རྗེས་ལ་ག་རེ་ཐོབ་དགོས་རེད། are ཐོབ་དགོས་རེད། are ཐོབ་དགོས་རེད། འདི་སོང་ཨ། འདི་ན་Paul and I ཟེར་འདུག་ང་ཚོ་གིས་ང་དང་Paul ཟེར་ལབ་རེད་བ། ཡིན་ན་ལས་ཨིན་ཇི་སྐད་ལ་རྟག་པར་རེ་ཞིག་སོ་སོ་རྒྱག་དགོས་ན་མི་གཞན་དག་དེ་མིང་དེ་སྔོན་སྟོན་དགོས་རེད་བ། Paul and I, བསྟན་འཛིན་and I, བྱམས་པ་and I ཟེར་རེད་བ། ང་དང་བྱམས་པ་ཟེར། ཨ་ནི་ང་དང་བསྟན་འཛིན་ཟེར་ལབ་ཡིན་ན། ཨ་ནི་ཨིན་ཇི་སྐད་ལ་རྟག་པར་རེ་ཞིག་མི་ཕར་ཕྱོགས་ཀྱི་མིང་དེ་དང་པོ་སྔོན་ལ་བསྟན་ནས་གཉིས་པ་དེ་སོ་སོ་མིང་སྟོན་དགོས་རེད་བ། Paul and I ཟེར་རེད་བ། Paul and I བྲིས་དུས་ཙམ་པ་ལ་མི་གཉིས་ཆགས་ཚར། Paul and I are ཟེར་རེད་བ། ཨོ་ཁེ། འདི་སོང་ཨ། am is are སྦྱར་ས་དེ་རྣམ་པ་ཚོ་ཤེས་ཀྱི་རེད་དྲན། རྣམ་པ་ཚོ་ཁ་སང་ཉི་མ་ང་ཚོ་མང་པོ་སྦྱངས་ཚར་རེད། I am, he is, she is, Jane is, it is ཟེར་བ། You are, we are, they are, Paul and I are ཟེར་བ། ཨོ་ཁེ། ད་གསུམ་པ་དེ་ག་རེ་རེད། ད་འདི་ང་ཚོ་སྦྱངས་ཤེས་ཚར། གནས་ཚུལ་གསུམ་པ་དེ་ག་རེ་ཟེར་ན་ང་ཚོ་སྒྲུབ་པའི་སྒོ་ནས་བརྗེད་པ་དེ་རེད་ད། ད་བྱ་ཚིག་གཙོ་བོ་དེ་main verb དེ་ག་རེ། play རེད། དེའི་རྗེས་ལ་ing། Playing. Playing ཟེར་བ། ད་ནང་བཞིན་do main verb དེ་བྱ་ཚིག་གཙོ་བོ་དེ་do རེད། དེའི་རྗེས་ལ་ing སྦྱར། doing ཟེར། Going. Doing. ད་ནང་བཞིན་swimming, Going. running, listening, eating ཟེར་བ། ཧ་གོ་སོང་། Running, running. ཨོ་ཁེ། སོ་ཧ་གོ་སོང་། ད་ང་ག་བྲིས་ཟེར་ན་དཔེར་ན་ངས་བྲིས་ན། I am playing ཟེར་ན་ངས་རྩེད་མོ་རྩེ་བཞིན་པ་ཡིན། རོ། I am doing ཟེར་ན་ངས་བྱ་བ་བྱེད་བཞིན་པ་ཡིན། I am going ཟེར་ན་ང་འགྲོ་བཞིན་པ་ཡིན། ད་ག་ནང་བཞིན་he am playing ཟེར་ན་རྦད་ནོར་ཚར་རེད་ད། ཧ་གོ་ཚར་རོ། He is going. He is running. He is swimming. Swimming ལབ་ན་swim ལབ་རོ། འདི་swim ལབ་ན་ང་ཚོ་ཆུ་རྐྱལ་བ་རེད་བ། ཆུ་རྐྱལ་རྒྱབ་པ་རེད་བ། He is swimming ལབ་ན་ཁོས་ཆུ་རྐྱལ་བཞིན་པ་རེད། Paul is swimming. Paul གིས་ཆུ་རྐྱལ་བཞིན་པ་རེད། Paul is running. Paul རྒྱུག་ཤར་ལེན་བཞིན་པ་རེད། Paul is listening. Paul གིས་ཉན་བཞིན་པ་རེད་ཟེར་བ། ཨོ་ཁེ། ད་ག་ནང་གཅིག་པ་གཅིག་རྐྱང་། We are, we is མ་ལབ་པ་བྱེད། You is མ་ལབ་པ་བྱེད་རོ། We are listening. ང་ཚོ་ཉན་བཞིན་པ་ཡིན། We are eating. ང་ཚོ་ཟ་བཞིན་པ་ཡིན་ཟེར་བ། ཨོ་ཁེ། དཔེར་ན། ཨོ་ཁེ། དཔེར་ན། ཨ་ནི་I am I am swimming. I am swimming རོ། I am swimming. དཔེར་ན་I ཁྱེར་བ་am བྱས། ཨ་ནི་swimming. Am is are གུ་རུ་རྒྱག་དགོས་ཡིན་པ་རེད་ད། ཧ་གོ་ཚར་བ། འདི་ཡིན་པ་རེད་ད། དེ་ཁྱོན་ནས་བརྗེད་མེད་རེད་ད། དེའི་རྗེས་ལ་continuous ཡིན་ཙང་main verb བྱ་ཚིག་གཙོ་བོ་དེའི་རྗེས་ལ་ing རྒྱག་དགོས་ཡིན་པ་བྱེད་རོ། ད་འདི་ངས་ནི་བྲིས་ཚར་རོ། ཨོ་ཁེ། ད་དེ་བ་དེ་ལ་ནི་དཔེར་ན་བསྟན་འཛིན་འདྲ་བ་ཅིག་བྲིས་ར། བསྟན་འཛིན་is བྲིས་དགོས་རེད། am བྲིས་དགོས་རེད། are བྲིས་དགོས་རེད། is བྲིས་དགོས་རེད། བསྟན་འཛིན་is ཨ་ནི་རྒྱུག་ཤར་ལེན་ན་running. བསྟན་འཛིན་is running. ཨོ་ཁེ། ད་ག་ནང་བཞིན་དེ་བ་དེ་ལ་ཨ་ནི་དཔེར་ན་Paul and དཔེར་ན་ད་བསྟན་འཛིན་and I are ཟེར་བ། བསྟན་འཛིན་དང་ང་ཨ་ནི་མང་ཚིག་ཡིན་པ་ཡིན་ཙང་are ཟེར་བ། Are going. འགྲོ་གི་ཡོད་ཟེར་བ། ཨོ་ཁེ། ད་འདུག་ཟེར་ནས་ཚིག་གྲུབ་དུས་ད་ལྟ་བ་ཚིག་གྲུབ་དེ་ཨ་ནི་སྒྲུབ་པའི་སྒོ་ནས་བརྗེད་པ། སྒྲུབ་པའི་སྒོ་ནས་བརྗེད་པ་བྲིས་ཚུལ་དེ་ག་ནས་བྲིས་དགོས་ཟེར་ན། བྱེད་པ་པོ་ང་ཚོ་འདི་ཁ་སང་ཉི་མ་ནས་ང་ཚོ་མང་པོ་ཞིག་ལབ་ཚར་རེད། ད་འདི་ན་ཁ་ཤས་ཁ་ཤས་ཐེ་བ་ལས་ཡོང་གི་འདུག་ག་ན་མ་ད་I ཨ་ནི་you, we, they, he, she, it ང་ཚོ་བྱེད་པ་པོ་བདུན་དེ་ཡོད་པ་རེད། ད་དེ་ག་ལ་Paul དང་Jane ཟེར་ནས་མི་ཁ་ཅིག་དེ་ནས་རྒྱག་ཡོང་གི་འདུག་ཨ་ནི་Mark and Sue ཟེར་ཡ་དང་Paul and I ཟེར་ཡ་ཚོ་ང་ཚོ་མང་ཚིག་རྒྱག་ཡོང་གི་འདུག་ག་ཚོད་མང་པོའི་བྱེད་པ་པོ་མང་པོ་ཡོད་པ། མང་པོ་བསྟན་པའི་ཨ་ནི་སྒྲ་དེ་ནས་རྒྱག་ཡོང་གི་འདུག་འོ་ད་དེ་འདྲ་བྱས་ནས། གཙོ་བོ་རྒྱ་བ་དེ་ང་ཚོ་འདི་ནང་ལོགས་འདི་གང་ཤེས་ཡ་ད་འདི་འདི་ལ་མང་ཡ་དོ་སྣང་གནང་དགོས་ས་ནི་མང་ཡ་རེད་ད། མང་ཡ་འདི་འདིར་རོ། བྱེད་པ་པོ་ག་ར། བྱེད་པ་པོ་ལ་ལྟོས་པའི་ང་ཚོ་ཨ་ནི་བྱ་ཚིག་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་བྱ་ཚིག་ལ་ཕན་འདོགས་བྱེད་ཀྱི་ཨ་ནི་ཚིག་དེ་ཚོ་ཚིག་ཕྲད་དེ་ཚོ་ཨ་ནི་རྒྱབ་ས་ཁག་ཁག་རེད། དཔེར་ན། I རྗེས་ལ་am རྒྱག་དགོས་རེད། He, she, it རྗེས་ལ་is རྒྱག་དགོས་རེད། We, you, are རྗེས་ལ། We, you, they རྗེས་ལ་are རྒྱག་དགོས་རེད། དེའི་རྗེས་ལ་ཨ་ནི་main verb བྱ་ཚིག་གཙོ་བོ་དེའི་རྗེས་ལ་ག་རེ་བྲིས་དགོས་ཟེར་རྟག་པར་ing བྲིས་དགོས་རེད། དེ་ག་རེ་སྟོན་དགོས་ཟེར་ན། I am playing ཟེར་ན་ངས་ད་ལྟ་རྩེ་བཞིན་པ། ང་ད་ལྟ་ཕུཊ་བོལ་རྩེ་བཞིན་པ་ཡིན། I am playing football. ངས་ད་ལྟ་ཕུཊ་བོལ་རྩེ་བཞིན་པ་ཡིན། དེ་ག་ནང་བཞིན་I am eating my lunch. ངས་ད་ལྟ་ཉིན་གུང་ཁ་ལག་ཟ་བཞིན་པ་ཡིན། I am eating my lunch. དེ་ག་ནང་བཞིན་ཁོ་འདྲ་བོ་ཞིག་ན། He is playing football. ཁོས་ཕུཊ་བོལ་རྩེ་བཞིན་པ་རེད། དེ་ག་ནང་བཞིན་he is eating his lunch. ཁོས་ཁོ་རང་གི་ཉིན་གུང་ཁ་ལག་ཟ་བཞིན་པ་རེད་རོ། འོ་ད་འདི་ནི་སྟོན་པ་རེད། དེ་ག་ནང་བཞིན་ང་ཚོ་ཨ་ནི་we are listening music. ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་གཞས་ཉན་བཞིན་པ་ཡིན། We are swimming. ང་ཚོ་ཨ་ནི་ཆུ་རྐྱལ་བཞིན་པ་ཡིན་ཟེར་བ། We are swimming. We are eating our lunch. ང་ཚོ་ཉིན་གུང་ཁ་ལག་ཟ་བཞིན་པ་ཡིན། འདི་ཟེར་བ། ཨོ་ཁེ། དེ་ནས་ནི་ཚང་མ་ལ་སྟོན་ཡ་དེ་ག་རེ་ཟེར་ན་ད་ལྟ་བྱ་བ་བྱེད་བཞིན་པ་ཞིག་ད་ཨ་ནི་མ་འོངས་པར་བལྟས་ན། I am going, I am doing it tomorrow. ངས་སང་ཉིན་འདི་བྱེད་ཡ་ཡིན་ཟེར་བ། I am swimming tomorrow. ང་སང་ཉིན་ཆུ་རྐྱལ་ཡིན་ཟེར་བ། ཆུ་རྐྱལ་ཡིན། I am listening tomorrow. ངས་སང་ཉིན་ཉན་ཡིན། I am eating the apple tomorrow. ངས་ཨེ་པལ་དེ་སང་ཉིན་ཟ་ཡ་ཡིན་ཟེར་བ། འོ་ད་འདིར་མ་འོངས་པར་ཅིག་བྱ་བ་ཅིག་བྱེད་ངེས་པར་ད་དེ་གཉིས་ནི་བེད་སྤྱོད་གཏོང་ས་ཡོད་རེད། ཨོ་ཁེ། ད་འདིའི་རྗེས་ལ་do, doing ཅིག་ཨ་ནི་say འདི་ཚོ་བྲིས་སྟངས་འདི་ing བྲིས་དགོས་པ་ཅིག་ཨ་ནི་ཁ་ཤས་རྗེས་ལ་འདི་དཔེར་ན་འདུག་བ་ཅིག་ཁ་བ་འདི་lie ཟེར་ཡ་དེ་ལ་ཨ་ནི་y བྱས་ནས་ཨ་ནི་ད་འདི་ཚོ་die ཟེར་ན། lie ཟེར་ན་སྐྱག་རྫུན་བཤད་པ་རེད། ཨ་ནི་དེ་བྲིས་དུས་ཙམ་པ་ལ་ing རྒྱག་དུས་ཙམ་པ་ལ་ཨ་ནི་འདི་IE དེ་y ཆགས་ནས་ཨ་ནི་lying ཟེར་དགོས་རེད། ཨ་ནི་DIE, die ཟེར་ན་ཤི་བ་རེད། ཤི་བ་འཆི་བ། དེ་ཨ་ནི་འཆི་བཞིན་པ་ཡིན་ན་ཨ་ནི་dying ཟེར། ཨ་ནི་ཡང་དེ་IE དེ་y ཆགས་ནས་ཨ་ནི་དེ་རྗེས་ལ་ing བྲིས་དགོས་རེད། ཨ་ནི་ཁ་ཤས་རྗེས་ལ་ཡང་traveling ཟེར་ནས་འདི་L གཉིས་རྒྱག་དགོས་པ་དང་འདྲ། ཨ་ནི་ཁོ་རང་གི་དབྱངས་ཀྱི་འོག་གི་ས་བཅད་དེ་ས་བཅད་ཉིས་བརྩེགས་རྒྱག་དགོས་པ། ད་དེ་འདྲ་ཁ་ཤས་ཁ་ཤས་ཡོད་རེད། ད་དེ་ཚོ་ཡང་ཁོ་རང་ལོགས་སུ་ཅིག་སྡེ་ཚན་ཅིག་འགྲོ་དགོས་རེད། ད་དེ་ཚོ་ལ་ཡང་ང་ཚོ་སྦྱངས་ནས་ང་ཁོ་རང་ཡིན་པ་རེད་བ། དེ་ཚོ་ཡང་རྣམ་པ་ཚོ་ག་ལེ་ག་ལེ་བརྩིས་དེ་རེད་བ། ད་གཙོ་བོ་རྒྱབ་པ་དེ་ག་རེ་ཟེར་ན་ངས་main verb ཟེར་ན་རེད། བྱ་ཚིག་གཙོ་བོ་དེ་རྗེས་ལ་ing བྲིས་དགོས་རེད། am, is ཁོ་རང་རྒྱག་དགོས་རེད། བྱེད་པ་པོ་ལ་རྗེས་ལ་am, is, are ཁོ་རང་རྒྱག་དགོས་རེད། དེ་བརྒྱབ་ནས་ཨ་ནི་ཚིག་གྲུབ་ཅིག་གྲུབ་དགོས་རེད། ཚིག་གྲུབ་དེ་ག་རེ་སྟོན་དགོས་རེད་ཟེར་ན་ད་ལྟ་བྱ་བ་ཅིག་བྱེད་བཞིན་པ། བྱ་བ་ཅིག་བྱེད་བཞིན་པ། ཡང་མིན་ན་མ་འོངས་པ་ལ་བྱ་བ་ཅིག་བྱེད་ངེས་པ། འོ་དེ་འདྲ་ལ་བེད་སྤྱོད་བཏང་ཆོག་གི་རེད། ཨོ་ཁེ། ཨོ་ཡ། ད་ང་ཚོ་དེ་ཙམ་གྱིས་འགྲིག་པ་བྱེད་རོགས། ཨོ་ཁེ། ད་ངས་རྣམ་པ་ཚོར་ཅིག་ཞུ་ཡིན། ག་རེ་ཞུ་ཡིན་ཟེར་ན། བྱེད་པ་པོ་བྱས། དེའི་རྗེས་ལ་བྱ་བ་བྱས་རོ། བྱ་བ་བྱས། བྱེད་པ་པོ་བྱས། དེའི་རྗེས་ལ་am, is, are ཁོ་རང་རྒྱག་དགོས་རེད། བྱེད་བཞིན་པའི་ད་ལྟ་བ། དེའི་རྗེས་ལ་བྱ་ཚིག་ད་ལྟ་བ་རྒྱག་དགོས་རེད། བྱ་ཚིག་ག་རེ་ཟེར་ན་main verb དེ་རྒྱག་དགོས་རེད་ཟེར་ངས་རྣམ་པ་ཚོར་ཞུས་དེ་ཡིན། ད་main verb དེ་ག་རེ་རེད་ཟེར་ན། ངས་ཁ་སང་རྣམ་པ་ཚོ་ལ་PDF ཞིག་བཏང་ཡོད། PDF དེ་ངས་བོད་ཡིག་ནང་བསྒྱུར་ཅིག་བཏང་བ་ཡིན། དེ་ན་base verb ཟེར་བྱ་ཚིག་དང་པོ་ཞིག་འདུག་བ་དེ། བྱ་ཚིག་དང་པོ་དེ་ཡིན་གཅིག་མིན་གཅིག་དང་ཧ་གོ་ས་རེད་བ། བྱ་ཚིག་དང་པོ་དེ་འདི་བྱ་ཚིག་རྨང་གཞི་ཟེར་འདུག་བ། beat, beating, become, became, becoming, begin, beginning, bend, bending, bet, betting, bite, biting, bleed, bleeding, blow, blowing, break, breaking, breathe, breathing ཧ་གོ་ས་རེད་བ། བྱ་ཚིག་འདི་བྲིས་དགོས་རེད་ད། འདི་བྲིས་དགོས་རེད། བྱ་ཚིག་འདི་ལ་ཡིན་འདི་བྲིས་དགོས་རེད་ད། དཔེར་ན། འདི་ལ་base form, base verb, ཨ་ནི་past simple, past participle བྲིས་འདུག་བ། བྱ་ཚིག་རྨང་གཞི་ཟེར་ཏེ། ཨ་ནི་འདས་པ་ཟེར། ཨ་ནི་འདས་མ་ཐག་པ་ཟེར་གསུམ་འདུག་བ། སྡེ་ཚན་གསུམ་འདུག་བ། ཁོ་རང་འདི་གི་སྡེ་ཚན་beat, beat, beaten, become, became, become, ཨ་ནི་begin, began, begun ཟེར་གསུམ་གསུམ་འདུག་བ། འདུག་དེའི་ནང་ནས་དང་པོ་དེ་རེད་ད་འདི། འདི་བྱ་ཚིག་རྨང་གཞི་བྱ་ཚིག་ཟེར། འདས་པ་དེ་བྲིས་ཡ་ཡོད་མ་རེད། འདི་འདས་པ་རེད། ང་ཚོ་དུས་ད་ལྟ་བ་ལ་འདས་པ་རྒྱག་ཡོད་མ་རེད་བ། དེ་ནས་འདི་འདས་མ་ཐག་པ་ཟེར་ཏེ། འདི་འདས་མ་ཐག་པ་ལ་ཨ་ནི་དུས་ད་ལྟ་བ་སྐབས་སུ་འདི་བེད་སྤྱོད་བཏང་ཡ་ཡོད་རེད། ད་འདི་བེད་སྤྱོད་ཆེན་པོ་ཡོད་རེད། ཡིན་ན་ད་ལྟ་སྐབས་སུ་བ་ང་ཚོ་འདི་སྦྱང་མ་རེད་བ། ང་ཚོ་འདིའི་བྱ་ཚིག་དེ་དང་འདིའི་ལན་གྱི་བྱ་ཚིག་དེ་དང་འདིའི་ལན་གྱི་བྱ་ཚིག་དེ་སྦྱང་གི་རེད། ཨ་ཙི། ཨོ་ཁེ། འདིའི་ལན་གྱི་བྱ་ཚིག་ཅིག་འདུག་བ། ད་གཙོ་བོ་དེ་འདིར་ད་དེ། དེ་ག་ནང་བཞིན་དེ། འདི་ཚོ་གསུམ་གཅིག་པ་རེད་བ། ཨ་ནི་catch, caught, caught. དེ་ག་ནང་བཞིན་set, set, set. ཨ་ནི་shake, shook, shaking ཟེར་བ། འདི་ལན་དེ་catching, choosing, coming, costing. ད་ ད་question ལ་ཡོང་ན་cutting, doing, digging, do, did, done རེད་དོ། འདས་པ་ལ་did། ཨ་ནི་འདས་མ་ཐག་པ་ལ་done ཟེར་བ། doing ཟེར་མ་ད་didding ཟེར་ད། ཨ་ནི་doning ཟེར་འདི་ཡོད་མ་རེད། ད་ing འདི་ནི་རྒྱག་ས་ཁྱོན་ནས་ཡོད་མ་རེད། ག་ཟེར་ན་base verb འདི། བྱ་ཚིག་ད་ལྟ་བ་དེ། བྱ་ཚིག་ད་ལྟ་བ་དེ་འདིར་རྒྱག་དགོས་རེད། འདི་ལ་ing བྲིས་དགོས་རེད་ད། ཧ་གོ་སོང་རེད་བ། ག་རེ། ག་བ་བྲིས་དགོས་ཟེར་ན་འདིའི་བྱ་ཚིག་དེ། འདིའི་བྱ་ཚིག་ཅིག་འདུག་བ་དེ། play, do, go, swim, run, listen, eat, eating ཟེར་ing བྲིས་འདུག་བ། འདི་རྒྱག་དགོས་ས་བྱ་ཚིག་དེ་ག་ནས་རེད་ཟེར་ན་བྱ་ཚིག་འདི་བྱ་ཚིག་དེ་རེད་ད། base form ལབ་ན་རེད། base form verb ཟེར་ན་རེད། བྱ་ཚིག་རྨང་གཞིའི་བྱ་ཚིག་ཧ་གོ་སོང་། སྐབས་རེ་སྐབས་རེ་ག་ས་infinitive ཡིན་ན་ཅིག་ལབ་རེད། འདི་ད་འདྲ་མི་འདྲ་ལབ་འགྲོ་བ། ཐ་སྙད་ག་ན་ག་ན་མ་འདྲ་བྱ་ཚིག་འདི། འདི་ཡིན་གཅིག་མིན་གཅིག་བློ་ཟིན་ཐུབ་པ་བྱེད་དགོས་རེད། འདི་གཞི་བཞག་པའི་ཐོག་ནས་ནས་past ཟིན་རེད་བ། འདི་ཡིན་གཅིག་མིན་གཅིག་བློ་ལ་མ་ཟིན་ན་དུས་འདས་པ་ལ་བེད་སྤྱོད་ཡོད་རེད་ལ། དུས་མ་འོངས་པ་ལ་བེད་སྤྱོད་ཡོད་རེད་ལ། ཨ་ནི་ད་ལྟ་བ་ལ་ཡོད་པ་རེད་བ། འདི་ཡིན་གཅིག་མིན་གཅིག་བློ་ལ་ཟིན་དགོས་རེད་ཟེར་ཏེ། འདི་ལ་ཡིན། འདི་ལ་ཡིན། འདི་ཁ་སང་ངེད་ཀྱི་PDF བཟོ་ཕལ་ཆེར་བྱ་ཚིག་106ཡིན་ན་ཅིག་ཡོད། དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་རོགས། ཨོ་ཁེ། ད་རྡོག་རྡོག་དེ་ག་རེ་ཡིན་ཟེར་ན། ཨ་ནི་སྒྲུབ་པའི་སྒོ་ནས་རྒྱས་པ་འབྲི་ས་དེ། Rules for present continuous ཟེར་ན། དུས་ད་ལྟ་བ་བྱེད་བཞིན་པའི་དུས་ད་ལྟ་བ་ལ་ཨ་ནི་routine འགྲོ་དེ་ག་རེ་ཟེར་ན། I རྗེས་ལ་am སྦྱར་ནས་am བྲིས་དགོས་རེད། I am བྱས་ནས་ཨ་ནི་main verb དེ་རྗེས་ལ་ང་ཚོ་ད་ལྟ་བྱ་ཚིག་དེ་རྗེས་ལ་ing བྲིས་དགོས་རེད། You རྗེས་ལ་are བྲིས་ནས་ཨ་ནི་བྱ་ཚིག་ད་ལྟ་བ་དེ་རྗེས་ལ་ing། བྱ་ཚིག་ནི་main verb དེ་རྗེས་ལ་ing བྲིས་དགོས་རེད། ད་ང་ཁྱོད་རང་བྱས། ཨ་ནི་གཞན་དག་ཟེར་ད་others ལབ་ན་གཞན་དག་གཞན་དག་ལ་ག་རེ་རེད། singular ཅིག་ཡོད་ར། ཁོ་དང་མོ་དང་ཨ་ནི་འདི་ལ་སོགས་པ་དེ་ཚོ་ཨ་ནི་ཅིག་ཡོད་ར། གཞན་དག་དེ་ཚོ་ཡོད་ར། དེ་ཚོ་ལ་is བྲིས་དགོས་རེད། ཨ་ནི་verb, main verb བྱ་ཚིག་གཙོ་བོ་དེ་རྗེས་ལ་ing བྲིས། ཨ་ནི་མང་ཚིག་ཡིན་ན་ཁོང་ཚོ་དང་ཨ་ནི་ད་ང་ཚོ་དང་ཨ་ནི་ག་ཟེར་བ་ད་ཁྱོད་ཚོ་ཟེར་ཡ་ཅིག་ཡོད་ར། དེ་ཚོ་ཡིན་ན་are དེ་སྔོན་བྲིས་ནས་ཨ་ནི་main verb དེ་རྗེས་ལ་ing བྲིས་ཤོག་དེ་འདྲ་རྡོག་རྡོག་འགྲོ་དེ་དེ་ཡིན་ར། ཨོ་ཁེ། ད་ཡང་འདི་ཚིག་གྲུབ་གྲུབ་ཚུལ། ད་འདི་དགག་པའི་སྒོ་ནས་ཚིག་གྲུབ་གྲུབ་ཚུལ་དེ་ར། དགག་པའི་སྒོ་ནས་ཚིག་གྲུབ་གྲུབ་ཚུལ་དེ། I ད་ང་ཚོ་not གཅིག་པུ་རྒྱག་ན་འགྲིག་པ་རེད། ད་not གཅིག་པུ་རྒྱག་བྱས་ན་འགྲིག་གི་རེད། ང་ཚོ་I am བྲིས་ཚར་ཡིན་པ། I am not. He is བྲིས་ཡིན་པ། He is not. He, she is not. It is not. Not གཅིག་པུ་རྒྱག་བྱས་ན་འགྲིག་གི་རེད། Not གཅིག་པུ་རྒྱག་ཨ་ནི་main verb དེ་རྗེས་ལ་ing ཡིན་པ་རེད་བ། དེ་ཐོབ་ཐོབ་པ་རེད་ཟེར་བ། I am not playing. He is not going. She is not swimming. It is not running རེད་བ། It is not listening རེད་བ། ཟེར་བ། ཨོ་ཁེ། དེ་ག་ནང་བཞིན་གྱི་ཨ་ནི་མང་ཚིག་ང་ཚོ་མང་ཚིག་ཡིན་ན་we are, we, you are they རེད་བ། ང་ཚོ་བྱེད་པ་པོ་མང་པོ་སྐབས་ཟེར་ན་we are not going. We are not going. ང་ཚོ་རྩེད་མོ་རྩེ་གི་མེད། We are not doing. ང་ཚོ་ལས་ཀ་བྱེད་ཀྱི་མེད། We are not going. ང་ཚོ་འགྲོ་གི་མེད། We are not swimming. ང་ཚོ་ཆུ་རྐྱལ་གྱི་མེད། ལས་སླ་པོ་འདུག་བ། ང་ཚོ་ད་ལྟ་བ་དེ་ཤེས་ཚར་དུས་ཙམ་པ་ལ། སྒྲུབ་པའི་སྒོ་ནས་རྒྱས་པ་དེ་ཤེས་ཚར་དུས་ཙམ་པ་ལ། ཨ་ནི་དགག་པའི་སྒོ་ནས་རྒྱས་པ་དེ་ལ་am གི་helping verb ཟེར་དོ། བྱ་ཚིག་ལ་ཨ་ནི་རོགས་པ་བྱེད་མཁན་གྱི་ཚིག་am, is, are གི་རྗེས་གོ་རིམ་གྱི་རྗེས་ལ་not གཅིག་པུ་རྒྱག་བྱས་ན་འགྲིག་ཟེར། NOT not གཅིག་པུ་རྒྱག་བྱས་ན་ད་དགག་པའི་སྒོ་ནས་རྒྱས་པ་ཆགས་འགྲོ་གི་རེད། དེ་ཟེར་བ། ཨོ་ཁེ། ཨོ་ཁེ། ད་རྣམ་པ་ཚོ་དེ་ཅིག་གཟིགས་ཨ། པར་རིས་དེ་ཅིག་གཟིགས་ཨ། What are you doing? ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡོད་ཟེར་བ། ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད་ཟེར། མི་འདི་ཁོང་ཚོ་གསུམ་གྱིས་ལབ་ཀྱི་འདུག་ཁོ་དེ་ཅིག་སྨྱོན་པ་འདྲ་འཁྲབ་བསྡད་ད་དེ་ཅིག་བྱེད་འདུག་ག་རེ་དེ་ཅིག་བྱེད་བསྡད་ད། ཁོང་ཚོ་གསུམ་ཀ་གིས་ལབ་ཀྱི་འདུག What are you doing? ཁྱེད་རང་ག་རེ་བྱེད་ཀྱི་ཡོད་པས་ཟེར་ཁོང་ཚོ་གསུམ་ཀ་ལབ་ཀྱི་འདུག་ཁོས་ག་རེ་ལབ་ཀྱི་འདུག་ནས། I am running. ང་རྒྱུག་ཤར་ལེན་གྱི་ཡོད། ང་རྒྱུག་ཤར་ལེན། I am, am ལས་སོ། ཨ་ནི་run དེ་main verb བྱས། དེ་རྗེས་ལ་ing བྲིས་དུས་ཙམ་པ་ལ་running ཟེར་བ། I am run. ང་རྒྱུག་ཤར་ལེན་གྱི་ཡོད། ཁོ་རྒྱུག་ཤར་ལེན་བཞིན་པ་རེད་ཤག་ཨོ་ཁེ། ད་ངས་འདི་ནས་མར་དཔེ་བརྗོད་ཁ་ཤས་བརྗོད་དོ་ར་བ། Present progress ing, progressive ཟེར་ན་རེད། དཔེ་ཡར་རྒྱས་འགྲོ་བཞིན་པ། བྱ་བ་ཅིག་བྱེད་བཞིན་པ། ག་ན་མ་ད་present continuous ལ་རེད། ནི་བྱེད་བཞིན་པའི་དུས་ད་ལྟ་བ་ར། She is ཨ་ནི་ག་ལ་འདུག་drinking coffee. མོས། She's drinking coffee. མོ་གིས་ཀོ་ཧྥི་འཐུང་བཞིན་པ་རེད་ཤག་རེད་བ། I am speaking French with my uncle Peter. Peter, Peter, Peter. ད་དེ་ཚོ་ཡ་ཡི་གེ་ཆེན་པོ་བྲིས་པ་ར་མིང་གི། ང་ཨ་ནི་ང་རང་གི་uncle ཨ་ཞང་པི་ཊར་མཉམ་དུ། ངའི་ཨ་ཞང་པི་ཊར་མཉམ་དུ་ཨ་ནི་ཧྥ་རན་ཆི་སྐད་རྒྱབ་ཀྱི་ཡོད། ཧྥ་རན་སི་སྐད་རྒྱབ་ཀྱི་ཡོད་ཟེར་བ། I am speaking, I am ལས་སོང་ཨ་ནི་speak རྗེས་ལ་ing བྲིས། Speaking, I am speaking French with my uncle Peter ར། They are having lunch now. ཁོང་ཚོ་ད་ལྟ་ཨ་ནི་ཉིན་གུང་ཁ་ལག་ཟ་བསྡད་ཤག They བྱེད་པ་པོ་they ལས་དེའི་རྗེས་ལ་are ལས་are བྲིས་སོང་། ཨ་ནི་have དེ་eat བཀོག་ནས་ing བྲིས་སོང་། Having, they are having lunch now. Okay. You are dancing tango. ད་ཏང་གོ་ཟེར་ན་ཨ་ཧྥི་རི་ཀ་གི་གཞས་འདྲ་བོ་ཞིག་ཟེར་རོ། གཞས་འཁྲབ་ཡག་གཞས། ཁྱེད་རང་གིས་ཏང་གོ་གི་གཞས་འཁྲབ་ཀྱི་འདུག་ཏང་གོ་གཞས་དེ་འཁྲབ་ཀྱི་འདུག་དེ་ན་ང་ཚོ་ད་ ད་འདྲ་མི་འདྲ་ཡོད་རེད་བ། ཞེས་ཕྲད་དུ་ཞེས་མིང་དེ་རེད་བ། དེ་ཞེས་མིང་ཅིག་རེད་བ། ཁོ་གི་ཁྱོད་རང་ཚོ་གི་ཡང་མིན་ཁྱོད་རང་ཚོ་གི་སྤྲང་པོ་གཞས་འཁྲབ་ཀྱི་འདུག་འཁྲབ་བཞིན་པ་རེད་ཞེས་ཟེར་བ། My cat is eating fish. ངའི་ཞི་མི་གིས་ཕིཤ་ཟ་གི་འདུག་ཉ་ཤ་ཟ་གི་འདུག་ཉ་ཟ་གི་འདུག་ཟེར་བ། My cat ངའི་ཞི་མི་གཅིག་རེད་བ། Is is བྲིས་སོང་། Am བྲིས་མ་སོང་། Are བྲིས་མ་སོང་། ཡིན་གཅིག་མིན་གཅིག་ཧེལ་པིང་ཝརབ་གཅིག་སླེབས་དགོས་རེད་ད་རོ། བྱ་ཚིག་ལ་རོགས་པ་བྱེད་མཁན་ཚིག་གཅིག་སླེབས་དགོས་རེད། འདི་གསུམ་གསུམ་མ་གཏོགས་སླེབས་ཡོད་མ་རེད། གསུམ་ནང་ལ་am is are ཁོ་རང་ནང་མ་གཏོགས་སླེབས་ཡོད་མ་རེད། དེ་ན་ཨིས་སླེབས་རེད། དེ་ནས་ཨིཊ་དེ་མེན་ཝརབ་རེད་བ། བྱ་ཚིག་གཙོ་བོ་དེ་བྱས། དེ་རྗེས་ལ་ing བྲིས། My cat is eating fish. Okay. Your sister is driving her car. ཁྱོད་རང་གི་ཨ་ནི་སྲིང་མོ། Your sister ཁྱོད་རང་གི། Your རེད་བ། Your sister ཁྱོད་རང་གི་སྲིང་མོས་མོ་རང་གི་མོ་ཊ་བཏང་བསྡད་ཀྱི་འདུག་བཏང་འགྲོ་གི་འདུག་བཏང་འགྲོ་གི་འདུག་བས། མོ་ཊ་བཏང་གི་འགྲོ་དེ། Your sister is མོ་བུ་མོ་གཅིག་ཡིན་ཙང་ཨིས་བྲིས་རེད་བ། Drive ལབ་ན་བཏང་བ་ར། མོ་ཊ་བཏང་བ། ང་ཚོ་ཌྲའི་ཝར་ཌྲའི་ཝར་ཟེར་གི་འདུག Bus driver, car driver ཟེར་བ། Drive ཟེར་ན་བཏང་བ་རེད། ནི་ing བྲིས། Driver driving her car ཟེར་ན་མོ་རང་རང་གི་མོ་ཊ། མོ་རང་གི་མོ་ཊ། ཨ་ནི་ཁྱོད་རང་གི་སྲིང་མོས་ཨ་ནི་མོ་རང་གི་ཀར་བཏང་འགྲོ་འདུག་མོ་རང་གི་མོ་ཊ་བཏང་འགྲོ་འདུག་ད་བྱེད་བཞིན་པ། We are studying English. ང་ཚོ་གིས་དབྱིན་ཇི་སྦྱང་གི་ཡོད། We are studying English. འགྲིག་སོང་ང་། ཨོ་ཁེ། ང་ཚོ་དབྱིན་ཇི་སྦྱང་བཞིན་པ་ཡིན། ཨོ་ཁེ། ངས་བྱས་ན་རྣམ་པ་ཚོ་གཅིག་ཀློག་ཤོག She is drink. She's ཨ་མ་ཤི་ཐང་འདུག་སེ་ལུགས་ཙམ་ཤིས་ལབ་པ་རེད། ཤིས་རེད་བ། ད་ང་ཚོ་འདི་ཨིས་འདི་འདི་ན་is འདི་བཀབ་བཞག་རེད་བ། སྐུང་བཞག་རེད། ང་ཚོ་འདི་ད་ཚང་མ་ཀློག་འགྲོ་འདི། She is drinking coffee. She is drinking coffee. I am speaking French with my uncle Peter. I am speaking French with my uncle Peter. They are having lunch now. Lunch ཟེར་ན་ཉིན་གུང་ཁ་ལག་རེད་ད་རོ། They are having lunch now. You are dancing tango. My cat is eating fish. Your sister is driving her car. Your sister is driving her car. We are studying English. We are studying English. ཨོ་ཁེ། ད་དེ་ཙམ་གྱིས་འགྲིག་པ་བྱེད་རོགས། ཨོ་ཁེ། རྣམ་པ་ཚོ་ཨ་ནི་ད་ལྟ་ཚང་མ་ལོ་སྐད་བཏང་ཤོག་ཨ། ལགས་སོ། ང་ཚོ་འདི་ལ་ལས་ཀ་ཆུང་ཆུང་ཅིག་བྱེད་ཡོད་ད། ད་ལྟ་ཏུ་བ་ཏེ་སུ་བ་རྣམ་པ་ཚོ་གི་ཨ་ནི་ཀ་མེན་མ་གནང་ལ། བུ་མོ་འདི་ག་རེ་བྱེད་ཀྱི་འདུག་བུ་མོ་འདི་དེབ་ཀློག་བསྡད་ཤག་ཨོ་ཁེ། མི་འདི་ག་རེ་བྱེད་ཀྱི་འདུག་མི་འདི་ཆུ་རྐྱལ་རྒྱག་བསྡད་ཤག་འདུག་ག་བུ་འདི་ག་རེ་བྱེད་ཀྱི་འདུག་བུ་འདི་ཡི་གེ་བྲིས་བསྡད་ཤག་ཡི་གེ་བྲིས་ག་ལེ་ག་ལེ་ག་ལེ་བྲིས་ཀྱི་ས་ད་ཁོ། ཁྱི་འདི་ག་རེ་བྱེད་ཀྱི་འདུག་ཁྱི་འདི་གཉིད་ཁུག་བསྡད་ཤག་ཉལ་བསྡད་ཤག་ཁྱི་འདི་གཉིད་ཁུག་བསྡད་ཤག་གཉིད་ཁུག་བསྡད་འདུག་ཨོ་ཁེ། ད་ང་ཚོ་རྣམ་པ་ཚོ་ལ་གསུངས་ཤོག་ད། Man. Reading. དེ་ག་འདྲ་ལབ་ཡིན། Reading. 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 ག་རེ། Read རེད་བ། Reading a book. Reading a book. Reading. Reading. She is read a book ལབ་འགྲིག་རེད། Reading. Is read a book ལབ་འགྲིག་རེད། མ་རེད་ཟེར་བ། དེ་ནི་ཨིན་ཇི་མ་རེད་བ། He is read a book ལབ་ཨིན་ཇི་ཁྱོན་ནས་ཡོད་མ་རེད་ད། She is read a book ལབ་ནས་ཨིན་ཇི་ཁྱོན་ནས་ཡོད་མ་རེད་ཟེར་བ། དེ་ཡིན་དུས་ང་ཚོ་ག་འབྲི་དགོས་རེད། She is reading Reading a book. He is reading a book. མོས་དེབ་ཞིག་ཀློག་བསྡད་ཤག་ཨོ་ཁེ། ད་ཁོས། Is. ད་ཆུ་ལྕེ་བ་ག་རེད། Swimming. Swimming རེད་བ། ང་ཚོ་M ཐེ་བ་ཅིག་རྒྱག He is swimming fast. ཁོ་ཆུ་མགྱོགས་པོ་རྐྱལ་གྱི་འདུག་He is swimming fast. ཆུ་མགྱོགས་པོ་རྐྱལ་གྱི་འདུག Swim ལབ་ན་ཆུ་རྐྱལ་བ། He is swimming fast. ཨོ་ཁེ། ཁོ་ཡི་གེ་ག་ལེ་ག་ལེ་བྲིས་བསྡད་ཤག་ཡི་གེ་བྲིས་པ་ལ། Is writing, writing, writing slowly. Writing slowly. Is writing slowly. ཨོ་ཁེ། He is writing slowly. He is writing slowly. Write རོ། He is writing slowly. Slowly ག་ལེ་ག་ལེ་བྲིས་བསྡད་ཤག་ད་ཁྱི་དེ་གཉིད་ཁུག་བསྡད་ཤག་ལབ་ན། The dog is sleeping. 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 ING རྒྱག་དགོས་རེད་མ་རེད། Sleeping. Sleeping. The dog is sleeping. འགྲིག་སོང་། The dog is sleeping. Good. མོ་གིས་དེབ་ཅིག་ཀློག་བསྡད་ཤག། The dog is sleeping. He is writing a book. He is swimming fast. He is writing slowly. The dog is sleeping. Okay. འགྲིག་སོང་། Slow. ཨོ་ཁེ། ད་འདི་འོ་དེ་གར་འདུག་ཡ། ད་ང་རང་ཚོ་ཚང་མ་ར་ཏེས་གོ་ཨ། ངས་རྣམ་པ་ཚོར་འགྲེལ་བཤད་རྒྱག་ངས་ང་ཚོ་ཚང་མས་ཤུགས་རྒྱག་དེ་འདི་ཚིག་གྲུབ་བཟོ་དགོས་རེད་ད་རེད་བ། པར་བཏང་ནས་ཚིག་གྲུབ་བཟོ་ཡ་རེད་ད། ཨོ་ཁེ། གར་ཚིག་གྲུབ་ག་འདྲ་བཟོ་དགོས་འདུག་ཨོ་པོ། འདི་ཇེ་སོན་དང་ཁ་ལེར་གཉིས་ག་རེ་བྱེད་ཀྱི་འདུག་སྐད་ཆ་བཤད་བསྡད་ཤག་འདུག་མི་འདུག་ཛེམ་ག་རེ་བྱེད་ཀྱི་འདུག་ཛེམ་གྱིས་ཇུས་བཏང་འདུག་ཇུས་གཏོང་གི་འདུག་ཨོ་ཁེ། ཌེ་ནི་ག་རེ་བྱེད་ཀྱི་འདུག་ཁོ་ཡང་ཇུས་གཏོང་གི་འདུག་ལག་པ་ན་ཇུས་འཁྱེར་འདུག་ཇུས་གཏོང་གི་འདུག་ཨོ་ཁེ། ཊོམ་ག་རེ་བྱེད་ཀྱི་འདུག་གཞས་བཏང་གི་འདུག་ལུ་སི་ག་རེ་བྱེད་ཀྱི་འདུག་ཌན་སི་རྒྱབ་འདུག་གཞས་འཁྲབ་ཀྱི་འདུག་གཞས་འཁྲབ་ཀྱི་འདུག་གཞས་འཁྲབ་ཀྱི་འདུག་ཌེབ་དང་ཇོ་རི་གཉིས་ག་རེ་བྱེད་ཀྱི་འདུག་ཁོ་གཉིས་ཕལ་ཆེར་གཞས་འཁྲབ་ཀྱི་ཡོད་ས་རེད། གཞས་འཁྲབ་ཀྱི་ཡོད་ས་རེད། ཨོ་ཁེ། ཧེ་ལེ་ནི་དང་ཨེཕ་གཉིས་ག་རེ་བྱེད་ཀྱི་འདུག་ཁོ་གཉིས་ཁ་ལག་ཟ་གི་འདུག་ཁ་ལག་ཟ་གི་འདུག་ཁ་ལག་ཟ་གི་འདུག་བྱ་བ་ཁོ་རང་བྱེད་བཞིན་པ་རེད་དོ། ཕི་ང་ཚོ་ཕར་ལྟ་དུས་ཙམ་པ་བྱ་བ་ཁོ་རང་བྱེད་བཞིན་པ་རེད་དོ། རེད་འདུག་མི་འདུག་ད་ང་ཚོ་འགྲིག་གི་འདུག Yes. འཛམ་བུ་ད་འཁྲབ་གི་རེད། གཅིག་པོ་སྤྲང་མོ་འཁྲབ་གི་ར། སྤྲང་མོ་འཁྲབ་གི་ད། ཨོ་ཁེ། རྣམ་པ་ཚོ་གཟིགས་ཨ། ད་ང་ཚོ་དང་པོ་དེ་ལ། ག་འདུག Jason and Jason and Clary. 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 Jason, Clary. Are ཡོད་རེད་ད། Helping ག་རེ་ཡོད་རེད། Are. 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 Are talking. སྐད་ཆ་བཤད་ཀྱི་འདུག་ཟེར། Talking. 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 Jason and Claire are talking. Are talking. ག་བྲིས། Are བྲིས་རེད་མ་རེད། Are བྲིས་སོང་ཨ། རེད། བྱས་ན་ཁོ་གཉིས་མང་ཚིག་རེད་སོང་ཨ། མང་ཚིག་རེད། Are talking. ཨོ་ཁེ། ད་འདི་ཡིན་ད། སེམ་ག་རེ་བྱེད་འདུག་སེམ། སེམ་ག་རེ་བྱེད་འདུག་སེམ་and Danny. ཌེ་ནི་མེད། ཌེ་ནི་མེད་ད། ཁོ་གཅིག་པུ་ཡིན་ད། སེམ་གཅིག་པུ་ཡིན་ད། Sam is drinking juice. Drinking. Juice. མ་རེད། Sam is drinking juice. ཨོ་ཁེ། ད་འདི་ཡིན་ད། ཌེ་ནི་གིས་སེམ་ལ་ལྟ་གི་འདུག་ལྟ་བསྡད་ཤག Danny is looking. Looking. Looking at Sam. This one. Danny is looking to Sam. Okay. This one. ད་ལུ་སི་ག་རེ་བྱེད་འདུག་ལུ་སི་ད་སྤྲང་མོ་རྒྱག་འདུག་སྤྲང་མོ་རྒྱག་བཞིན་འདུག་ལུ་སི་ག་རེ་བྱེད་ཡོད་རེད། ལུ་སི་དེ་am རེད། are རེད། Dancing. Is dancing. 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 རེད་མ་རེད། ལུ་སི is dancing. ད་འགྲིག་ས་རེད། ཨོ་ཁེ། ཁོ་གཉིས་ཡང་གཞས་འཁྲབ་འདུག་ཨ། ཨོ་ཁེ། ད་ཁོང་ཚོ་བྲིས་ཡིན་ད། ངས་ཁོང་ཚོ་བྲིས་ཡིན་ད་ར། ཌེབ་དང་ཇོ་ཌི་མ་གོ་བ་བྱེད། ཁོང་ཚོ་ལབ་ན་they ར། They are dancing. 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 ཨོ་ཁེ། དེ་ནས་ག་རེ་ཡོད། ད་ལྟ་དུ་བ་གཞས་བཏང་གི་ཡོད། ཨ་དེ་ཊོམ་དེ་ལ་དོ། འགྲོ་ཙ་ཊོམ། Jump, jump. Tom is Tom is singing. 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 Sing ལབ་ན། Sing ལབ་ན་ཨ་ནི་དུས་ད་ལྟ་བ་ཅིག་རེད་བ། ད་ལྟ་བ། གཞས་བཏང་བ། གཞས་བཏང་བ། Singing ཟེར་ན། བཏང་བཞིན་པ། གཞས་བཏང་བཞིན་པ། Yes, right. Yes. Okay. ད། Singing, singing. Helen is singing. Helen. Helen. Oh, is singing song. Helen. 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 Song is singing song. Helen. Are. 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 Eating food. Eating food. Eating. Porota. Eating together. Porota. Having, having, having. Having ཟེར་ན་འགྲིག་རེད། Having. Having. Eating. Having food. Food. Having food. རེད་མ་རེད། Eating food. Eating, having food. Eating are eating food. ཡང་མིན་ན་having Helen and Evie are eating food. Having. Are eating. Helen and Evie are eating food. Helen and Evie are having food. Having food. འདི་ཚོ་རྣམ་པ་ཚོ། Yes. Yes. རྣམ་པ་པར་རྒྱབ་རོགས། ངས་སུ་ཡིན་ད། Okay. Second, this part. དེ་ག་ཚོད་རེད་འདུག་ཨོ་ཡ་སྐར་མ་8་མ་གཏོགས་མི་འདུག་ཚེ་ལ་པིང་། བློ་བཟང་གིས་བོད་ལ་འགྲོ་འདུག་བོད་ལ་བེད་སྤྱོད་གཏོང་གི་འདུག་ལ་ད། ཨོ་ཁེ། ང་ཚོ་འདི་ཅིག་བྲིས་ད། དཔེར་ན་མོ་གིས་དེབ་ཀློག་གི་འདུག་ཟེར་ན་ག་རེ་བྲིས་ཡིན། She is reading a book. Reading book. Reading a book. She is reading a book. She is reading a book. Reading. Reading a book. A book. A book. A book. He is reading a book. ཨ་ནི་ཁོ་གཉིད་ཁུག་བསྡད་ཤག་ལབ་ན། He is sleeping. Sleeping. He is sleeping. He is sleeping. He is sleeping. མོ་རྒྱུག་ཤར་ལེན་གྱི་འདུག་ལབ་ན། She is running. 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 ཁོང་ཚོ་གཞས་འཁྲབ་བསྡད་ཤག They are dancing. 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 Dance. Dance. Dancing. They are dancing. They are dancing. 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 ཨོ་ཁེ། མོས་ཁ་ལག་ཟ་གི་འདུག She is eating. Eat. She is having food. Eating. ཡང་མིན་ན་she is having. Having. Having lunch. Having food. Having Having food. Food. Having. ཡང་མིན་ན་ཉིན་གུང་ཁ་ལག་འདྲ་བོ་ཡིན་ན། Lunch. Lunch. She is eating lunch. ཡང་མིན་ན་དགོང་དག་ཁ་ལག་ཡིན་ན། She is eating dinner. Dinner. ཡང་མིན་ན་ཞོགས་ཇ་ཡིན་ན། Breakfast. Breakfast. Having breakfast. Breakfast. ཨོ་ཁེ། Okay, right. Dinner. Dinner, breakfast. ཨོ་ཁེ། ཁྱེད་རང་ག་རེ་བྱེད་ཀྱི་ཡོད། འདི་ཁྱེད་རང་རེད་ད། I am writing. Reading. I am writing. I am writing. I am writing. Writing. དེབ་ཅིག་བྲིས་ཡོད་ལབ་ན། I am writing a book. Writing a book. Writing a book. འདི་ཡང་ཁྱེད་རང་རེད་ད། ཁྱེད་རང་ག་རེ་བྱེད་ཀྱི་འདུག I am listening a song. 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 I am listening a Favorite song. Listening song. Listening song. Tibetan song. I am listening Tibetan song. Okay. Song. ད་ཕྲུ་གུ་དེ་ངུ་བསྡད་ཤག The boy is crying. Children is The boy is crying. Baby cry. Baby is crying. Baby is Baby is crying. Baby is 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 crying. Boy crying. མོ་གཞས་བཏང་གི་འདུག Crying. She is འདི་ད་དཔེར་ན་སྒྲོལ་མ་ཡིན་ན་སྒྲོལ་མ། སྒྲོལ་མ་ག་རེ་རེད། སྒྲོལ་མ is Drama is Drama is sing a song. Singing a song. Okay. Sing a song, Tibetan, German, French. Tibetan a song. དེ་སོང་། ང་ཚོ་ཚང་མ་དཔེ་ཆ་དཔེ་ཡག་པོ་བཟོ་ཚུལ་ར། རྣམ་པ་ཚོ་འདི་གཟིགས་ཀྱིན་གཟིགས་ཀྱིན་བྱས་ཡང་བསྐྱར་པར་རྒྱག་དགོས་འདུག་ཨ་ནི་རྣམ་པ་ཚོ་ཡང་བསྐྱར་པར་ལྟ་ནས་ཨ་ནི་འདི་ཡང་བསྐྱར་བྲིས་དར་བ། ཨོ་ཡིན་འདུག་ཨོ་ལགས་སོ། ལགས་སོ། ད་ཚ་དེ། ལགས་སོ། ད་ཚ་དེ། Put the verb into. I am for chair. ད་འདི་ན། ད་འདི་མོ་བ་ཅི་ཞིག་རོ། ཨོ་ཁེ། ད་ངས་འདི་ལ་ཡང་རྣམ་པ་ཚོ་ལ་ཡང་ལས་ཀ་སྤྲད་ཡོད་རོ། རྣམ་པ་ཚོ་ཚང་མ་ལོག་གི་དཔེ་མི་སྲིད་ཡག་པོ་བྲིས་ཡོད་ཟེར། ཡིན་གཅིག་མིན་གཅིག་བྲིས་ཐུབ་པ་བྱེད་ལ་རོ། ཡིན་གཅིག་མིན་གཅིག་བྲིས་ནས་རོ། ཅིག་བྲིས་ནས། ཨ་ནི་བྲིས་ནས་ཨ་ནི་སོ་སོ་གི་ཅིག་བྲིས་ནས་ཨ་ནི་རྗེས་ལ་ངའི་དགོང་དག་དུ་བ་ལ་ཨ་ནི་ངེད་རང་གི་ཅིག་བརྒྱུད་ནས་ཨ་ནི་རྣམ་པ་ཚོར་ཕར་བཏང་ནས་ཨ་ནི་རྣམ་པ་ཚོ་ཞིབ་འཇུག་བྱེད་དེ་རོ། བོད་ཇ་འཐུང་གི་འདུག་བློ་བཟང་གིས་བོད་ཇ་འཐུང་གི་འདུག་བློ་བཟང་། ཨ་ནི་ང་ཀོ་ཧྥི་ནག་པོ་འཐུང་གི་ཡིན། Zhang is drinking. དགེ་རྒན་གྱིས་ཞལ་ལག་མཆོད་ཀྱི་མི་འདུག I will drink to I am going to I will. My teacher. I will go Kushan Nagar. ཚོགས་ལ་འགྲོ་བཞིན་ཡོད། My teacher. Television རོ། Television ཀུ་ཤུ་ཟ་བཞིན་འདུག་ཁོང་ཚོས་ཡི་གེ་ཡག་པོ་སྦྱོང་ཡི་གེ་ཡག་པོ་སྦྱོང་གི་མི་འདུག་སྦྱང་བ་དེ་ལ་study རེད་བ། ཡག་པོ་བྱས་ཏེ་well ཟེར་བྲིས་དགོས་རེད་ད་ར། Well. ང་ཚོ་ཡག་པོ། བསྟན་འཛིན་དང་བློ་བཟང་གཉིས་ཀྱིས་དྲ་ཆས་ཁུར་གྱི་འདུག་དྲ་ཆས་ཁུར་གྱི་འདུག་དྲ་ཆས་ང་ཚོ་ཁ་སང་སྦྱངས་ཚར་ཡིན་པ། ཁ་སང་མ་སྦྱངས་ཚར་བ། མོ་བ་དེ་ཆ་ཚང་ག་རེ་འདུག་རྣམ་པ་ཚོ། ཁོང་གིས་བོད་སྐད་རྒྱག་བཞིན་མི་འདུག Okay. Don't speaking Tibetan. རྒན་རྣམ་པ་ཚོ་ལགས་སོ། ཚོགས་ལ་འགྲོ་གི་ཡོད། We are going to the prayers. ད་རྒན་རྣམ་པ་ཚོ་ད་འགྲིག་སོང་། རྒན་རྣམ་པ་ཚོ་ནང་ལེན་ཡིན་ད། ནང་ལེན་ནང་ལེན། I will going to Kushan Nagar. ཨོ་ཁེ། ལགས་སོ། ཨ་ནི་ང་ཚོ་སློབ་ཚན་དེ་ག་དེ་རིང་དེ་བཞག་ཡིན། ད་དེ་རིང་ང་ཚོ་གཙོ་བོ་དེ་ག་རེ་ཟེར་ན། ང་ཚོ་འདི་ཚིག་གྲུབ་འདི་ནང་ལོགས་ནས་རེད་བ། འདི་ནང་ལོགས་ནས། Continuous, present continuous. དེ། Present continuous བྱེད་བཞིན་པའི་དུས་ད་ལྟ་བ་ལ་སྒྲུབ་པའི་བྱེད་པ་དང་དགག་པའི་བྱེད་པ་གཉིས་དེ་ང་ཚོ་སྦྱངས་པ་རེད། རེད་བ། སྒྲུབ་པའི་བྱེད་པ་དེ་ག་འདྲས་གྲུབ་དགོས་འདུག་དགག་པའི་བྱེད་པ་དེ་ག་འདྲས་གྲུབ་དགོས་འདུག་དེ་རྣམ་པ་ཚོ་ཐུགས་ཡག་པོ་ཅིག་ད་ཨ་ནི་ཅིག་ཐུགས་སྣང་གནང་དང་རེད་བ། ཨ་ནི་འདི་གཉིས་བྱས་སང་ཉིན་ང་ཚོ་དྲི་ཚིག་དེ་སྒང་ནས་ཨ་ནི་ཏོག་ཙམ་མང་ཙམ་ང་ཚོ་དཔེ་བརྗོད་བྲིས་རེད་བ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། Thank you so much. Thank you. Thank you very, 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 very much. Very, very much. ལགས་སོ། ཨ་ནི་སང་ཉིན་མཇལ་ཡོང་། ལགས་སོ། ལགས་སོ། Tomorrow. See you later. See you. See you.